This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། ད་རིང་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོའི་བོད་ཟླ་དང་པོའི་ཚེས་2་དང་། སྤྱི་ལོ་2018་ལོའི་སྤྱི་ཟླ་2་པའི་ཚེས་17། རེས་གཟའ་སྤེན་པའི་ཉིན་གྱི་གཏམ་གླེང་ཞལ་པར་གྱི་ལེ་ཚན་འདིའི་ནང་། བོད་ཀྱི་ལོ་གསར་གཞུང་དམངས་གཉིས་ནས་བསུ་བ་ཞུ་སྲོལ་གྱི་སྲོལ་རྒྱུན་རིག་གཞུང་ངོ་སྤྲོད་ཞུས་པ་ཞིག་སྙན་སྒྲོན་ཞུ་རྒྱུ་བཅས། གསན་མཁན་རྣམ་པ་ཚོར་ལོ་གསར་གྱི་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་རིང་གི་ལས་རིམ་ཁག་རིམ་པས་ངོ་སྤྲོད་ཞུ་གི་ཡིན། སྔོན་ད་རིང་གི་གསར་འགྱུར་ཁག་སྙན་སྒྲོན་ཞུ་གནང་གི་རེད། ཐོག་མར་བློ་བཟང་ཞི་ལགས་དང་གཡུ་སྒྲོན་གཉིས་ནས་གསར་འགྱུར་ཁག་སྙན་སྒྲོན་ཞུ་གི་ཡིན། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱིས་མ་ལེ་ཤི་ཡའི་གཞུང་ལ་རྒྱལ་ཁབ་ནང་རྒྱ་ནག་གི་བཙན་གནོན་འོག་ནས་བྲོས་བྱོལ་དུ་འབྱོར་བའི་ཡུ་གུར་ཁ་ཆེའི་མི་མང་རྣམས་ལ་སྲུང་སྐྱོབ་བྱ་དགོས་པ་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་ཤར་ཨེ་ཤི་ཡའི་སྡེ་ཚན་གྱི་མགྲིན་ཚབ་པ་མའི་ཁལ་ཁེ་བི་མཆོག་གིས་མ་ལེ་ཤི་ཡའི་གཞུང་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐྱབས་བཅོལ་ལས་ཁུངས་ཀྱི་མི་སྣར་མ་ལེ་ཤི་ཡའི་རྒྱལ་ཁབ་ནང་ཡུལ་གྱར་དུ་འབྱོར་བའི་ཡུ་གུར་ཁ་ཆེའི་སྐྱབས་བཅོལ་མི་མང་རྣམས་རྒྱལ་ཁབ་གསུམ་པ་ཞིག་ནང་སྐྱབས་བཅོལ་དུ་གཞིས་སྤོས་བྱ་རྒྱུའི་ཆ་རྐྱེན་ཚང་གི་ཡོད་མེད་རྟོག་ཞིབ་ཀྱི་ཆེད་དུ་འབྲེལ་མཐུད་བྱ་བཅུག་དགོས་ཀྱི་ཡོད་པ་དང་། སྐྱབས་བཅོལ་མི་གང་ཞིག་ཡོང་ཁུངས་རྒྱལ་ཁབ་དེའི་ནང་ཕྱིར་ལོག་བྱས་པ་ཡིན་ན། རྡུང་རྡེག་མནར་གཅོད་ཕོག་རྒྱུའི་ཉེན་ཁ་ཡོད་མཁན་ཚོར་སྲུང་སྐྱོབ་བྱ་དགོས་ཀྱི་ཡོད་པ་གསུངས་ཡོད་པ་རེད། མ་ལེ་ཤི་ཡའི་སྲིད་བློན་གཞོན་པ་ཨཧ་མད་ཛ་ཧིད་ཧ་མིད་ཀྱིས་གཟའ་འཁོར་སྔོན་མ་ཡུལ་གྱི་འབར་མ་ན་ཞེས་པའི་གསར་འགྱུར་ལས་ཁང་ལ། རྒྱ་ནག་གིས་མ་ལེ་ཤི་ཡའི་རྒྱལ་ཁབ་ནང་འབྱོར་བའི་ཡུ་གུར་ཁ་ཆེའི་མི་མང་རྣམས་རྒྱ་ནག་ལ་ཕྱིར་ལོག་བྱ་དགོས་པའི་གཞུང་འབྲེལ་ཐོག་རེ་འདུན་བཏོན་ཡོད་པའི་གནས་ལུགས་ངོ་སྤྲོད་བྱས་ཡོད་པ་རེད། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཚོགས་སྡེ་ཁག་གིས་གསུངས་ན། ཉེ་བའི་ལོ་ཤས་ནང་རྒྱ་ནག་གཞུང་གིས་ཤིན་ཅང་ཞེས་འབོད་པའི་ཤར་ཏུར་ཀི་སི་ཐན་གྱི་མངའ་ཁུལ་ལ་དྲག་གནོན་ཅི་ཆེ་བཏང་བའི་སྲིད་བྱུས་འོག་རྡུང་རྡེག་ཕོག་པའི་ཡུ་གུར་མི་མང་བརྒྱ་ཕྲག་མང་པོ་ཉེ་ཁུལ་ཐའི་ལེན་རྒྱལ་ཁབ་ནང་བྲོས་བྱོལ་དུ་འབྱོར་ཡོད་པ་དང་། མ་ལེ་ཤི་ཡའི་དོ་དམ་འོག་ཡོད་པའི་སྐྱབས་བཅོལ་མི་མང་20འི་ནང་ནས་11་དེ་སྔ་ཐའི་ལེན་གྱི་དོ་དམ་འོག་ནས་བྲོས་བྱོལ་ཐུབ་པའི་ཡུ་གུར་མི་མང་ཡིན་པ་ཡིད་ཆེས་བྱེད་ཀྱི་ཡོད་པ་དང་། ཁོང་རྣམས་མ་ལེ་ཤི་ཡའི་གཞུང་གིས་རྒྱ་ནག་ལ་རྩིས་སྤྲོད་བྱས་པ་ཡིན་ན། རྒྱ་ནག་གིས་ཁོང་རྣམས་ལ་རྡུང་རྡེག་དྲག་གནོན་གཏོང་རྒྱུ་ཡིན་པས། ཨ་མི་རི་ཀས་གཙོས་པའི་རྒྱལ་སྤྱིའི་སྤྱི་ཚོགས་ཐོག་ནས་སྲུང་སྐྱོབ་ཀྱི་ཐད་ལ་འགན་འཁུར་གནང་དགོས་ཀྱི་ཡོད་པའི་རེ་འདུན་བཏོན་གྱི་ཡོད་པ་རེད། རེས་གཟའ་པ་སངས་ཉིན་ཁ་ན་ཌའི་གཞུང་གིས་མ་ཡན་མར་རམ་འབར་མའི་རོ་ཧིན་ཇཱ་ཁ་ཆེའི་གྲངས་ཉུང་མི་རིགས་ཐོག་དྲག་གནོན་གྱི་སྣེ་ཁྲིད་བྱས་ཏེ། ཁ་ཆེ་འབུམ་བདུན་ཁྱིམ་མཚེས་བང་ལ་དེ་ཤི་ནང་བྲོས་བྱོལ་དུ་འགྲོ་དགོས་བཟོ་མཁན་གྱི་འབར་མའི་དམག་སྤྱི་དེར་དམིགས་ནས་ཉེས་ཆད་གསལ་བསྒྲགས་གནང་ཡོད་པ་རེད། ཨ་མི་རི་ཀས་ན་ནིང་ཕྱི་ཟླ་12པའི་ནང་འབར་མའི་དམག་སྤྱི་མོང་མོང་སུའུ་ལ་ཉེས་ཆད་བཏང་ཡོད་པ་དང་། ད་རེས་ཁ་ན་ཌའི་གཞུང་གིས་འབར་མའི་དམག་སྤྱི་དེ་ཡིས་རོ་ཧིན་ཇཱ་ཁ་ཆེའི་ཐོག་དྲག་གནོན་བྱས་ཏེ་སྡུག་སྦྱོང་མནར་གཅོད་འཚེ་བའི་བྱ་སྤྱོད་ལག་བསྟར་བྱས་པར་བརྟེན་ནས། ཁ་ཆེ་འབུམ་བདུན་ཙམ་ཉེན་གཡོལ་དུ་བྲོས་བྱོལ་དུ་འགྲོ་དགོས་བྱུང་བའི་བྱ་སྤྱོད་དེ་ཚོ་འགྲོ་བ་མིའི་ཐོབ་ཐང་དང་འགལ་འཛོལ་ཆེ་བའི་གནས་ལུགས་གསལ་སྟོན་གནང་སྟེ། ཁ་ན་ཌ་གཞུང་གིས་རོ་ཧིན་ཇཱ་ཁ་ཆེའི་མི་རིགས་ཐོག་མི་ཆོས་ལས་འདས་པའི་བྱ་སྤྱོད་ལག་བསྟར་བྱེད་པའི་ཁྲིམས་འགལ་བྱེད་བཞིན་པའི་གནད་དོན་དེ་དག་དེ་མུར་འཇོག་ཐབས་བྲལ་ཞིང་། སྡུག་སྦྱོང་མནར་གཅོད་ཀྱི་བྱ་སྤྱོད་ལག་བསྟར་བྱེད་མཁན་གྱི་བྱེད་གཏེ་ཚོར་ངེས་པར་དུ་ཉེས་ཆད་གཏོང་དགོས་ངེས་རེད་ཅེས་གསུངས་ཡོད་པ་རེད། ཁ་ན་ཌ་གཞུང་གིས་ཉེས་ཆད་གསལ་བསྒྲགས་གནང་བ་དེའི་ནང་། འབར་མའི་དམག་སྤྱི་དེའི་དངུལ་སོགས་ཁ་དབང་ཁ་ན་ཌ་ནང་གཏོང་ལེན་བཀག་སྡོམ་བྱ་སྲིད་པ་དང་། ཁ་ན་ཌའི་གཞུང་ནས་དམག་དཔོན་དེ་དང་འབྲེལ་བ་མཚམས་འཇོག་བྱ་རྒྱུ་སོགས་ཚུད་ཡོད་པ་རེད། འོན་ཀྱང་འབར་མའི་དམག་དཔུང་གིས་ཞི་བའི་མི་སེར་ཐོག་ལ་དམིགས་ནས་དྲག་གནོན་བྱས་པ་ཞིག་མིན་པ་དང་། དེ་ནི་འཇིགས་སྐུལ་དྲག་སྤྱོད་པ་གསོད་ཀྱི་ཡོད་ལུགས་ཀྱི་རྒྱུ་མཚན་ཤོད་ཀྱི་ཡོད་པ་རེད། བང་ལ་དེཤ་གཞུང་གིས་མི་ཡན་མར་དེ་འབར་མའི་གཞུང་ལ་བང་ལ་དེཤ་ནང་སྐྱབས་བཅོལ་དུ་འབྱོར་བའི་རོ་ཧིན་གྷ་མི་མང་རྣམས་འབར་མའི་ནང་ཕྱིར་ལེན་རྒྱུའི་སྐྱབས་བཅོལ་མི་མང་གི་ཐོ་གཞུང་དང་པོ་དེ་མཁོ་སྤྲོད་བྱས་ཡོད་པ་གསུངས་ཡོད་པ་རེད། བང་ལ་དེཤ་གི་ནང་སྲིད་བློན་ཆེན་ཨ་ཟ་དུ་ཛ་མཱན་ཁཱན་དང་འབར་མའི་ནང་སྲིད་བློན་ཆེན་དམག་དཔོན་ཀའེ་སུའེ་གཉིས་ཀྱི་བར་རེས་གཟའ་པ་སངས་ཉིན་བང་ལ་དེཤ་གི་རྒྱལ་ས་ཌ་ཀའི་ནང་རོ་ཧིན་གྷ་སྐྱབས་བཅོལ་མི་མང་འབར་མའི་ནང་ཕར་ལེན་རྒྱུའི་གནད་དོན་ཐོག་གྲོས་མོལ་བྱུང་ཡོད་པ་དང་། སྐབས་དེར་བང་ལ་དེཤ་གཞུང་གིས་ཐོག་མར་རོ་ཧིན་གྷ་སྐྱབས་བཅོལ་མི་མང་8132གྱི་མིང་གཞུང་ཞིག་ཕུལ་ཡོད་པ་དང་། འབར་མའི་གཞུང་གི་སྐུ་ཚབ་ཀྱི་ངོས་ནས་མིང་གཞུང་དེ་རྣམས་རྣམ་འགྱུར་གང་ལེགས་ཀྱི་ཐོག་ནས་རྩིས་ལེན་དང་། སྐྱབས་བཅོལ་མི་མང་ཕྱིར་ལོག་ལེན་རྒྱུའི་ཐད་ལས་དོན་གང་མགྱོགས་འགོ་འཛུགས་བྱ་རྒྱུའི་ཁས་ལེན་གང་ལེགས་བྱས་ཡོད་པའི་སྐོར་བང་ལ་དེཤ་གི་ནང་སྲིད་བློན་ཆེན་ཁཱན་གྱིས་གསར་འགོད་ལྷན་ཚོགས་ལ་གསུངས་ཡོད་པ་རེད། བང་ལ་དེཤ་ནང་སྔ་ཕྱི་བསྡོམས་འབར་མའི་གཞུང་གི་དམག་དཔུང་དང་ནང་པ་མང་ཚོགས་ཁག་ཅིག་གིས་རྡུང་རྡེག་དྲག་གནོན་མ་བཟོད་པར་ཉེན་གཡོལ་དུ་འབྱོར་བའི་རོ་ཧིན་ག་སྐྱབས་བཅོལ་མི་མང་ས་ཡ་1་ཙམ་ཡོད་པ་དང་། རོ་ཧིན་ག་སྐྱབས་བཅོལ་མི་མང་ཚོས་འབར་མའི་ནང་ཕྱིར་ལོག་བྱ་རྒྱུ་ངང་འཐེན་བྱེད་ཀྱི་ཡོད་པ་དང་། ཁོང་རྣམས་ཀྱིས་འབར་མའི་རྒྱལ་ཁབ་ལ་རང་གནས་སུ་ཕྱིར་ལོག་མ་བྱས་གོང་། དང་པོ་རྒྱལ་ཚོགས་ཀྱིས་གཙོས་པའི་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ཐོག་ནས་ཁོང་རྣམས་ཀྱི་ཚེ་སྲོག་ལ་སྲུང་སྐྱོབ་ཀྱི་འགན་འཁུར་བྱེད་དགོས་ཀྱི་ཡོད་པ་གསུང་གི་ཡོད་པ་རེད། བང་ལ་དེཤ་གི་སྐྱབས་བཅོལ་མི་མང་ལྟ་རྟོག་གནང་མཁན་གྱི་འགན་འཛིན་ཨབ་དུལ་ཁ་ལམ་གྱིས། བང་ལ་དེཤ་གཞུང་གི་ཐོག་ནས་རོ་ཧིན་ག་སྐྱབས་བཅོལ་མི་མང་བཙན་དབང་གི་ཐོག་ནས་འབར་མའི་ནང་ཕྱིར་ལོག་བྱས་པའི་སྐྱོན་འཛུགས་མི་ཕོག་པའི་ཆེད་དུ། སྐྱབས་བཅོལ་མི་མང་ཕྱིར་ལོག་བྱ་རྒྱུའི་ལས་འཆར་དེའི་ནང་རྒྱལ་ཚོགས་ཀྱི་སྐྱབས་བཅོལ་ལྟ་རྟོག་ཚན་པ་ལས་ཁུངས་དེའི་ནང་མཉམ་འཁྲིད་བྱེད་བཞིན་ཡོད་སྐོར་གསུངས་ཡོད་པ་རེད། མ་ཡན་མར་རམ་འབར་མའི་དམག་དཔུང་གིས་རོ་ཧིན་ཇཱ་ཁ་ཆེའི་མི་རིགས་ཐོག་དྲག་གནོན་བྱེད་ཀྱི་ཡོད་ལུགས་རྒྱལ་སྤྱིའི་ཐོག་ནས་སྐྱོན་བརྗོད་བྱེད་ཀྱི་ཡོད་ན་ཡང་། ཐའི་ལེན་གཞུང་གིས་འབར་མའི་དྲག་པོའི་དམག་དཔོན་ལ་ཆེ་བསྟོད་ཀྱི་འདྲ་པར་བཤམས་སྟོན་བྱས་ཡོད་པ་རེད། ན་ནིང་ཕྱི་ཟླ་8་པའི་ནང་གྱེན་ལོག་ཤོག་ཁག་གིས་འབར་མའི་དྲག་པོའི་དམག་དཔུང་གི་ས་ཚུགས་ཐོག་གཏོར་རྒོལ་བཏང་བའི་དོན་རྐྱེན་ཐོན་པའི་རྗེས། འབར་མའི་དམག་དཔུང་གིས་ཡུལ་དེའི་རོ་ཧིན་ཇཱ་ཁ་ཆེའི་གྲངས་ཉུང་མི་རིགས་ཐོག་དྲག་གནོན་ལག་བསྟར་བྱས་པ་ནས་ད་བར་ཁ་ཆེ་འབུམ་7་ཙམ་ཁྱིམ་མཚེས་བང་ལ་དེ་ཤི་རྒྱལ་ཁབ་ནང་ཉེན་གཡོལ་དུ་བྲོས་བྱོལ་ཕྱིན་ཡོད་པ་དང་། མཉམ་འབྲེལ་རྒྱལ་ཚོགས་ཀྱིས་འབར་མའི་དམག་དཔུང་གིས་ཁ་ཆེ་གྲངས་ཉུང་མི་རིགས་དམར་གསོད་བཏང་བ་དང་བཙན་གཡེམ་བྱེད་པ། སྡོད་ཁྱིམ་མེར་སྲེག་གཏོང་གི་ཡོད་པའི་གནས་ཚུལ་ཐོན་པའི་བྱ་སྤྱོད་དེ་ཚོ་ནི་ཁ་ཆེ་གྲངས་ཉུང་མི་རིགས་རྩ་མེད་བཟོ་ཐབས་ཀྱི་སྲིད་བྱུས་ཤིག་ཡིན་ལུགས་སྐྱོན་བརྗོད་གནང་གི་ཡོད་པ་རེད། འབར་མའི་དམག་སྤྱི་མིང་ཨང་ཧང་ནི་ཐའི་ལེན་གྱི་རྒྱལ་ས་བེང་ཀོག་ནང་མཛད་སྒོ་ཚོགས་པའི་ཐོག་ཚད་མཐོའི་གདེང་འཇོག་དང་ཆེ་བསྟོད་ཞུས་པའི་ཁར། ཐའི་ལེན་གྱི་དམག་སྤྱི་དང་ལྷན་དུ་ལག་པ་བཏང་བའི་འདྲ་པར་ཡང་ཐའི་ལེན་གྱི་དམག་སྤྱིའི་གཞུང་འབྲེལ་གྱི་དྲ་རྒྱའི་ཐོག་བཏོན་ཡོད་པ་རེད། ཐའི་ལེན་གྱི་མགྲིན་ཚབ་པས་ནང་པ་མི་འབོར་མང་བའི་ཐའི་ལེན་རྒྱལ་ཁབ་དེ་ཡིས་ཐའི་ལེན་དམག་དཔུང་ལ་བློ་སྟོབས་ཀྱི་སྐུལ་མ་གཏོང་མཁན་དང་། རྒྱབ་སྐྱོར་གྱི་རྣམ་འགྱུར་སྟོན་མཁན་རྒྱལ་ཁབ་གཞན་གྱི་དམག་སྤྱིར་ཆེ་བསྟོད་འདྲ་པར་བཤམས་སྟོན་ཡང་སེ་བྱེད་སྲོལ་ཡོད་པ་ལྟར། འབར་མའི་དམག་སྤྱིས་ཆེ་བསྟོད་ཞུས་པ་དེ་ནི་རྒྱལ་ཁབ་གཉིས་ཀྱི་དམག་དོན་འབྲེལ་བ་ཡིན་ཞིང་། རྒྱལ་ཁབ་ཕན་ཚུན་སྐུ་ཚབ་ལ་རྒྱབ་སྐྱོར་དང་ཕན་ཚུན་འཚམས་འདྲིར་འགྲོ་རེས་ཡོད་པ་མ་ཟད། དམག་དཔུང་ཕན་ཚུན་ཟུང་འབྲེལ་གྱི་བྱེད་སྒོ་མང་པོ་ཡོད་པ་ཞིག་ལས། གནས་ཚུལ་དེ་ནི་འགྲོ་བ་མིའི་ཐོབ་ཐང་གནད་དོན་དང་འབྲེལ་བ་གང་ཡང་མེད་པའི་སྐོར་བཤད་ཡོད་པ་རེད། ཐེངས་འདིའི་གསར་འགྱུར་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། གཤམ་ལ་གཏམ་གླེང་ལེ་ཚན་འདི་གསན་རོགས་གནང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གཏམ་གླེང་ལེ་ཚན་འདི་ད་ལྟ་དབུ་འཛུགས་ཞུ་གི་ཡིན། ལེ་ཚན་དེའི་ནང་གནད་དོན་འདྲ་མིན་ཐོག་ཕྱོགས་གང་སར་བཞུགས་པའི་འབྲེལ་ཡོད་མི་སྣ་ལྷན་དུ་ཞིབ་ཕྲ་བགྲོ་གླེང་ཞུ་གི་ཡོད་པས། གསན་མཁན་རྣམ་པ་ཚོས་ལེ་ཚན་འདིའི་ནང་མཉམ་ཞུགས་གནང་འདོད་ཡོད་ན། ཐད་ཀར་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ལགས་སུ་འབྲེལ་བ་གནང་རོགས་གནང་། www.rfa.org འདིའི་ཐོག་ལ་ཨང་གྲངས་ཡོད་པས། རྣམ་པ་ཚོས་གསུང་འདོད་ཡོད་པའི་གནད་དོན་ཁག་རེས་གཟའ་ཟླ་བ་ནས་པ་སངས་བར་དུ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་གྱི་སྔ་དྲོའི་ཆུ་ཚོད་9་པ་ནས་10་པ་བར་དུ་འབྲེལ་བ་གནང་རོགས་གནང་། གསན་མཁན་རྣམ་པ་ཚོ་ལོ་གསར་བཀྲ་ཤིས་བདེ་ལེགས། འདི་ང་ཚོ་གཏམ་གླེང་ཞལ་པར་ལེ་ཚན་འདི་ཡིན། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ཡིན། དེ་རིང་གི་ང་ཚོ་ལེ་ཚན་འདིའི་ནང་ལོགས་ལ་ད་བོད་ཀྱི་ལོ་གསར་གཏོང་སྲོལ་གྱི་ཐད་ནས་ཡང་གཞུང་མང་གཉིས་ཀྱིས་ནི་ལོ་གསར་ལ་དགའ་སྟོན་གནང་སྲོལ་ག་རེ་ག་རེ་ཡོད་མིན་དང་། སྲོལ་རྒྱུན་གྱི་ད་རིག་གཞུང་ངོ་སྤྲོད་ཞུས་པའི་ཁྲོད་ནས་ནི་སྲོལ་རྒྱུན་གྱི་ལོ་གསར་གཏོང་སྲོལ་གསན་མཁན་རྣམ་པ་ཚོར་ངོ་སྤྲོད་ཞུ་གི་ཡིན། དེ་རིང་ང་ཚོ་ལེ་ཚན་འདིའི་ནང་ལོགས་ལ་ད་ལྟ་བཙན་བྱོལ་ནང་བཞུགས་གདན་འཇགས་པའི་བཀའ་ཟུར་སྐུ་ངོ་ཞེ་བོ་བློ་བཟང་དར་རྒྱས་ལགས་གདན་འདྲེན་ཞུས་ཡོད་ལ། སྐུ་ངོ་དེ་རིང་ང་ཚོ་ལེ་ཚན་ནང་ཕེབས་པར་ཐུགས་རྗེ་ཆེ་ཞུ་ཡ་དང་། དམིགས་བསལ་ནི་ང་ཚོ་བོད་ཀྱི་ད་གནམ་ལོ་གསར་བཞད་ཀྱི་སྐབས་དེ་སྐུ་ངོ་ལ་ལོ་གསར་གྱི་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་། ལགས། ད་ལྟ་ལོ་གསར་ཟེར་བྱས་ཞུ་དུས་ག་ནས་ཡིན་པ་ཡིན་ན་མི་རིགས་ཚང་མ་ལོ་གསར་ཡོད་རེད་ལ། ལོ་གསར་བཏང་སྲོལ་དེ་ཡིན་པ་ཡིན་ནའི་སོ་སོ་སོའི་སྲོལ་རྒྱུན་གྱི་ད་རྣམ་པའི་ཐོག་ནས་བཏང་སྲོལ་ཅིག་ཆགས་བསྡད་ཡོད་རེད། མི་རིགས་ཚང་མའི་ཁྲོད་ལ་ལོ་གསར་ལོ་གསར་ཞུ་དུས་ལོ་རྙིང་པ་འདི་བསྐྱལ་བྱས་ལོ་གསར་པ་འདི་བསུ་བ་བྱེད་པའི་སྐབས་དེ་ཡིན་པ་ཡིན་ན་ལོ་གསར་པ་འདིའི་ནང་ལོགས་ལ་ནི་ནད་མེད་ཚེ་རིང་དང་བྱ་བ་ལམ་འགྲོ་ཡོང་ཡག་གི་རྟེན་འབྲེལ་འགྲིག་པ་ཅིག་ཆགས་ཀྱི་ཡོད་དུས། ད་མི་རིགས་འདྲ་མིན་སོ་སོར་ལོ་གསར་གྱི་དགའ་སྟོན་བྱེད་སྟངས་ཡིན་པ་ཡིན་ནའི་མ་འདྲ་ཅིག་ཡོད་རེད་ལ། ད་ཡིན་ནའི་ད་ལྟ་ནི་འཛམ་བུ་གླིང་འདི་ཧྲིལ་པོ་གྱུར་པའི་ད་རྣམ་པ་ཅིག་གི་ཐོག་ནས་འཛམ་གླིང་ནི་ཤར་ལྷོ་ནུབ་བྱང་ཚང་མའི་ཅིག་གི་འབྲེལ་བ་འདི་ཟབ་པོ་ཞེ་པོ་ཅིག་ཆགས་བསྡད་ཡོད་ལ། མི་རིགས་སོ་སོ་སོའི་ལོ་གསར་གྱི་དགའ་སྟོན་བྱེད་སྲོལ་མ་འདྲ་དེ་ག་ཡིན་པ་ཡིན་ནའི་ལས་ད་མང་པོ་ཅིག་འདི་ཡོངས་ཁྱབ་ཅིག་གི་ཆགས་འགྲོ་གི་ཡོད་རེད། བྱས་ཙང་འདི་འདྲ་ཅིག་གི་སྐབས་དེ་ཡིན་པ་ཡིན་ན་ ང་རང་ཚོ་བོད་མི་རིགས་ཀྱི་ནི་སྲོལ་རྒྱུན་གྱི་ལོ་གསར་གཏོང་སྲོལ་དང་འདི་གས་མི་རབས་གསར་པའི་ཁྲོད་ལ་ངོ་སྤྲོད་ཞུ་ཡ་དེ་ད་ལྟའི་དུས་ཚོད་དེ་གནད་འགག་ཅིག་གི་ཆགས་ཤག་ལ། མི་རིགས་ཆེ་གི་ད་མི་རིགས་ཆུང་ངའི་ནི་རིག་གཞུང་དང་མང་པོ་ཅིག་གི་ཐོག་ལ་ཤུགས་རྐྱེན་སླེབས་ཡ་ད་དེ་འདྲས་ཀྱི་ཐོག་ནས་ནི་སྲོལ་རྒྱུན་གྱི་ད་མི་རིགས་སོ་སོ་སོའི་རིག་གཞུང་འདི་གས་འདྲེས་འགྲོ་ཡ་གི་ཉེན་ཁའི་རང་བཞིན་དེ་ཡོང་གི་ལ། སྤྱི་ལོ་2018་ལོའི་བོད་ཀྱི་ལོ་གསར་གྱི་བོད་ནང་ལོགས་ནས་མཚན་ཚོགས་ཡིན་ནའི་མང་པོ་ཅིག་གི་ཚོགས་ཀྱི་འདི་གའི་ནང་ལོགས་ལྟ་དུས་ཡིན་ནའི་རིག་གཞུང་འདྲེས་པའི་རྣམ་པ་འདི་ཤུགས་ཆེན་པོ་ཞེ་པོ་ཅིག་གི་ཡོང་དུས། འདི་འདྲ་ཅིག་གི་ཐོག་ནས་དངོས་གནས་ང་རང་ཚོ་རིག་གཞུང་གིས་ཕྱུག་པའི་མི་རིགས་ཅིག་ཡིན་ཟེར་བྱས་སྤོབས་པ་མཐོ་པོའི་ངང་ནས་ཞུ་དུས། རིག་གཞུང་གིས་ཕྱུག་པ་ཞུ་ཡ་དེ་ཡིན་པའི་ནས་ལས་ད་མི་རིགས་གཞན་ལ་མེད་པ་དེ་ང་ཚོ་ཡོད་པ་དེ་རིག་གཞུང་གིས་ཕྱུག་པ་ཅིག་ཆགས་ཀྱི་ཡོད་རེད། ཡིན་ནའི་དེ་འདྲས་ཀྱི་ཐོག་ནས་ཡང་རྒྱ་མི་རིགས་ཀྱི་རིག་གཞུང་གི་རྣམ་པ་མང་པོ་ཅིག་དེ་ང་རང་ཚོ་བོད་མི་རིགས་ཀྱི་རིག་གཞུང་ཐོག་ལ་སླེབས་ཡ་དང་། དེའི་ཐོག་ནས་ང་རང་ཚོའི་སྲོལ་རྒྱུན་གྱི་རིག་གཞུང་མང་པོ་ཅིག་ཉམས་རྒུད་འགྲོ་ཡ། མི་རབས་གསར་པའི་ཁྲོད་ནས་རྒྱུས་མངའ་ཤེས་རྟོགས་མེད་པ་ཆགས་ཡ་དེའི་ཉེན་ཁ་དེ་དུས་གཅིག་ཏུ་སླེབས་ཡོང་དུས། ད་ད་ལྟ་ནི་ང་རང་ཚོ་ད་བོད་ཀྱི་ལོ་གསར་དེ་རེད། བོད་ཀྱི་ལོ་གསར་གྱི་སྐབས་ལ་ཡང་དེ་སྔ་གཞུང་དམངས་ཀྱི་ལོ་གསར་ལ་ནི་དགའ་སྟོན་བསུ་བ་ཞུ་གནང་སྟངས་དེ་ཚོ་ག་འདྲས་ཡོད་མིན་དང་། ད་ད་ལྟ་ཡིན་ན་འགྱུར་བ་ཆེན་པོ་ཅིག་རེད། བོད་ཕྱི་དང་ནང་ཟེར་བྱས་ཆགས་དུས། ཡང་བཙན་བྱོལ་ནང་ལོགས་ལ་ད་ལོ་གསར་གྱི་གཏོང་སྲོལ་དང་བོད་ནང་ལོགས་ཡིན་པའི་ནས་འགྱུར་བ་ཅིག་འགྲོ་གི་ཡོད་དུས། སྐུ་ངོ་ཞེ་བོ་མཆོག་ནས་ང་ཚོ་ཡང་ད་59་གོང་གི་ང་རང་ཚོ་ད་ཅིག་བོད་གཞུང་གི་ལོ་གསར་བཏང་གནང་སྲོལ། སྐབས་དེ་དུས་ཀྱི་དམངས་སྲོལ་དམངས་ཁྲོད་ལ་བཏང་གནང་སྲོལ་དང་དེ་གས་ད་སྐུ་ངོ་ཡིན་པ་ཡིན་ན་སྐབས་དེ་དུས་ཀྱི་ལོ་རྒྱུས་ཀྱི་ད་འགྱུར་བ་རིམ་པ་དེ་གས་བརྒྱུད་གནང་མྱོང་མཁན་གྱི་ད་དམིགས་བསལ་མི་སྣ་ཅིག་ཆགས་གནང་གི་ཡོད་རེད། བྱས་ཙང་ང་རང་ཚོ་སྲོལ་རྒྱུན་གྱི་བོད་གཞུང་གི་ལོ་གསར་བཏང་གནང་སྲོལ་དེ་གས་ཡང་དམིགས་བསལ་ག་འདྲ་ཅིག་ཆགས་གནང་གི་ཡོད་རེད། ད་ང་རའི་དྲན་ཚོད་ད་དངོས་སུ་ནི་མྱོང་བ་དང་དེ་གས་ཀྱི་སྒོ་ནས་གང་དྲན་པ་དེ་ནི་ད་ཅིག་ཨེ་ལས་ཞུ་ན་བསམ་པ་དེ་འདྲ་ཡིན། ལོ་གསར་དང་པོ་དེ་ད་ལོ་གཅིག་ཤར་ཡོང་དུས་ད་ནས་ནི་ཐོག་མར་ལོ་གསར་ཡས་ཀྱི་གོང་ཚེས་ལ་ནི་ཚེས་དགུ་གཏོར་ཞེས་ཟེར་ད་ནི་གཏོར་རྒྱག་རྒྱག་གི་ཡོད་རེད། ད་དེ་ནི་སྔོན་ཆད་རྙིང་པའི་སྒང་ཅིག་མ་འགྲིག་པ་འགྲིག་པ་དེ་གས་དེ་ཕར་ནི་མེད་པ་བཟོས། ད་བསྐྱར་དུ་ལོ་གསར་པ་ཤར་ལ་ནས་བྱས་ནས་ནི་ཡག་ག་དང་ལེགས་ག་ཤེས་ཀྱི་ཡོང་ཡས་ད་རྩ་བའི་དམིགས་ཡུལ་ལ་སྐོར་དེ་འདྲས་ཅིག་རེད་ཤག་ད་དེ་ནས་ནི་ད་གནམ་གང་གི་ཉིན་ཁ་དེ་ནི་ཚང་མས་ཆེན་པོ་རེ་ཡོད་ལ་སོགས་པ་ད་དེ་རེད། ནི་ཁང་པའི་ནང་ལ་ཕྱེ་མར་ཆང་བུ་ལ་སོགས་པ་ཞོགས་པ་དེ་གས་ཀྱི་གྲ་སྒྲིག་བྱས་ད་བྱས་བྱས་ད་དེའི་དགོང་དག་དེ་ནི་གནམ་གང་ལ་ནི་གྲ་སྒྲིག་རེ་བྱས་ད་དེ་འདྲས་བྱས་བྱས་ནི་ད་ཚེས་པ་1་གི་ནི་ཚོ་ལ་སྔ་པོ་ནས་ནི་ལངས་ནས་སྔ་པོ་ཞེ་པོ་ཅིག་ལ་ལངས་ཀྱི་རེད། ལངས་ནས་ཨ་ནི་དེ་ནས་ཡིན་ནའི་རྩེ་ནས་ཡིན་ནའི་སྔ་པོ་ཕལ་ཆེར་ཆུ་ཚོད་2་པ་3་པ་ཙམ་པ་ཅིག་ལ་ཨ་ནི་ཅིག་གི་ཁང་དེ་ཚོ་གཙང་སེལ་བཏབ་ཅིག་གི་སོ་སོའི་ནང་གི་ཨ་ནི་རྟེན་འབྲེལ་ར་བོ་ད་ཀུན་ལེགས་ཟེར་ཡ་ར་བོ་དེ་ཚོ་དེ་ད་ནང་བཞིན་གྱི་ཅིག་ཨ་ནི་ཁུ་ཚུར་ཟེར་ཡ་ར་བོ་ད་དེ་འདྲས་ཅིག་དེ་ག་དེ་ཆ་ཚང་སོང་ཟེར་ཚར་ད་ཨ་ནི་ད་གཞུང་ཞབས་དེ་ཚོ་ཨ་ནི་སྔ་པོ་ནས་ཨ་ནི་ཡར་རྩེ་ལ་བཅར་དགོས་ཀྱི་ཡོད་རེད། རྩེ་ལ་བཅར་བྱས་ཚར་ད་ཨ་ནི་རྩེ་ཕོ་བྲང་ཡ་གི་ཕོ་བྲང་དམར་པོའི་ཚེས་པ་1་གི་ཉིན་ཁ་དེ་ཨ་ནི་བླ་མ་ལོ་གསར་འདི་བྱས་ཟེར་འདུག་བླ་མ་ལོ་གསར་ཟེར་ཟེར་དུས་ད་ནི་ད་དེའི་ཉིན་ཁ་དེ་ཨ་ནི་གདན་ས་ཁག་གི་ཨ་ནི་བླ་མ་དགེ་བཤེས་དེ་གས་ཚང་མ་ཕེབས་བྱས་ཚར་ད་ཨ་ནི་ད་གཞུང་ཞབས་དེ་གས་ནི་ཡོད་ཡོད་པ་རེད། ཨ་ནི་དུས་རྒྱུན་དེ་གས་ཀྱི་ཐོག་ལ་ཨ་ནི་གདན་ས་དེ་གས་ནི་ཕེབས་ནས་ཚེས་པ་1་ལ་ཨ་ནི་ཁྲི་གཏོར་བྱས་ཚར་ད་ཨ་ནི་ཕོ་བྲང་དམར་པོའི་རྩེ་གསེར་ཁང་ལ་ད་རང་ལ་ཨ་ནི། ལྷ་མོ་ལ་ཨ་ནི་གསོལ་འབུལ་ཞུས་བྱས་ཚར་ད་ཁྲི་གཏོར་བྱས་ནས་ཨ་ནི་འོ་དེ་འདྲས་ཀྱི་ཚེས་པ་1་ལ་བྱེད་ཀྱི་རེད། དེ་ཡིན་ན་བླ་མ་ལོ་གསར་ཟེར་ཚར་ད་ཟེར་གྱི་ཡོད་རེད། ཨ་ནི་ཁྲི་གཏོར་ཟེར་མཁན་དེ་ལ་ད་འོ་ད་དཔལ་ཡ་བླ་མའི་ཤེས་ཡོན་ཚང་མ་དེ་ཨ་ནི་བེད་ཅིག་ཅེས་ཅེས་ཡོད་ཡོད་དེ་ན་ལྷག་པ་ཚ་པོ་ཞེ་པོ་བྱས་བྱས་ཚར་ད་དེ་འདྲས་ཡོང་། དེ་འདྲས་ཡིན་དུས་ད་ནས་ཅིག་སྤྱིར་བཏང་ལ། བཤད་ཡས་ལ་ཨ་ནི་ང་ཚོ་ད་ག་སེ་ནང་ས་སྐད་ཆ་བཤད་ད་དེ་རིང་ཁྲི་གཏོར་མ་རེད། རྩེ་གཏོར་རེད། རྩེ་ཚང་མ་གཏོར་གི་བྱས་ད་ཨ་མདོ་རྩེ་དང་སྣ་དགུ་རྩེ་དང་ད་དེ་གས་ཚང་མ་ཨ་ནི་ད་ཆག་ལ་གཏོར་ཡོང་བས་དེ་འདྲ་འདུག་ཟེར་བཤད་ཚུལ་ལ་ཡོད་རེད། དེ་འདྲ་ཡིན་དུས་ད་ནི་ཚེས་པ་1་གི་ཉིན་ཁ་དེ་ཨ་ནི་བླ་མ་ལོ་གསར་བྱས་ད་ཨ་ནི་དཔལ་ལྡན་ལྷ་མོའི་ཚེས་གཏོར་བྱས་ཨ་ནི་ཕོ་བྲང་དམར་མོའི་རྩེ་གསེར་ཁང་ད་ག་ལ་ཨ་ནི་མཛད་སྒོ་ཨ་ནི་ཚོགས་བྱས་ཨ་ནི་སྐུ་མདུན་ཕེབས་ཀྱི་རེད། ད་ག་ནང་བཞིན་གྱི་ཨ་ནི་ད་ཚོགས་ལ་རྣམ་རྒྱལ་གྲྭ་ཚང་ཡོད་རེད། ཨ་ནི་ཅིག་གཞུང་ཞབས་དེ་གས་བྱས་བྱས་ཚར་ད་ཡ་གི་ཨ་ནི་ཡང་སུ་ཡིན་ཟེར་གྱི་ཨ་ནི་ལྷུག་ལྷུག་ལྷུག་ཡོང་བ་འོ་ད་དེ་ནས་མར་ཕེབས་བྱས་ཚར་ད་ཨ་ནི་དེ་ནས་ཚུར་གཟིམ་ཆུང་ཤུགས་ཙམ་བཞུགས། ཨ་ནི་ང་ཚོ་མར་ཚོམས་ཆེན་ལ་འགྲོ་བ་རེད། ད་ཚོམས་ཆེན་མ་གི་ཨ་ནི་སྲིད་ཞི་ཕུན་ཚོགས་ཅན་ཚོམས་ཆེན་ཨ་ནི་དཔེ་ཆེན་པོ་ཞིག་ཡོད་རེད། ད་མ་གི་ཨ་ནི་གཞི་ནས་ཨ་ནི་ཡང་མཛད་སྒོ་ཆེན་པོ་ད་ཡང་རྒྱུན་རིང་ཐག་ཆོད་ཅིག་ཨ་ནི་ཚུགས་རེད། ཚུགས་བྱས་ཚར་ད་དེའི་ནང་ལ་ཨ་ནི་གདན་ས་བདག་རེ་ལ་སོགས་པ་ད་དེ་འདྲའི་མང་པོ་ཞེ་པོ་ཅིག་ཡོད་རེད། ད་ཚེས་པ་1་གི་ཉིན་ཁ་དེ་ཨ་ནི་བླ་མ་ལོ་གསར་བྱས་ཨ་ནི་ཁྲི་གཏོར་བྱས་ཨ་ནི་ཚུགས་བྱས་ཚར་ད་མཛད་སྒོ་ལ་ནི་དོད་ལོག་རེད། ལོང་ད་ད་ལྟ་ཡང་གོང་ལ་ནི་སྐུ་ངོ་གིས་ང་ཚོ་ཡང་གཞུང་འབྲེལ་གྱི་ལོ་གསར་ཚེས་པ་1་ད་གཏོང་གནང་སྲོལ་ད་དེ་གས་ངོ་སྤྲོད་གནང་། ལགས་སོ། ད་ལྟ་ངོ་སྤྲོད་གནང་ཡ་འདི་ད་བོད་པའི་ལོ་གསར་ཚེས་པ་1གི་ཉིན་མོ་དེ་གཞུང་འབྲེལ་གྱི་ད་མཛད་སྒོ་ཚུགས་གནང་ཡ་དང་ནི་རྒྱལ་བའི་ཕོ་བྲང་ལ་ནི་ཡང་མཛད་སྒོ་ཚུགས་གནང་ཡ་དང་ཨ་ནི་མཇལ་ཁ་དང་འདི་གས་ཀྱི་ད་དགའ་སྟོན་རྟེན་འབྲེལ་དེ་ད་ཚེས་པ་1གི་ཉིན་མོ་དེ་བླ་མ་ལོ་གསར་བྱེད་ཅེས་ཞུ་སྲོལ་ཅིག་གི་ཆགས་ཀྱི་ཡོད་རེད་ལ། ང་རང་ཚོ་ད་གཞུང་འབྲེལ་གྱི་མཛད་སྒོ་ཅིག་རེད་བ་དེ་ཉིན་མོ་དེ། འོ་ད་རང་རེད། ཚེས་པ་2ལ་ཨ་ནི་ད་རྒྱལ་པོ་ལོ་གསར་བྱས་ད་གཞུང་གི་ཡང་ཅིག་གི་ལོ་གསར་རྒྱས་པ་རེ་ཅིག་ཨ་ནི་ཚེས་པ་2ལ་བྱེད་ཀྱི་རེད། དེ་ནས་ཚེས་པ་2ཀྱི་ཉིན་ཀ་དེ་རྒྱལ་པོ་ལོ་གསར་བྱས་ཨ་ནི་གཞུང་གི་མཛད་ཆེན་ལྟེ་བ་ར་བ་དེ་ཨ་ནི་ཚེས་པ་2ཀྱི་ཉིན་ཀ་དེ་བྱེད་ཀྱི་ཡོད་རེད། ད་དེའི་ཉིན་ཀ་དེ་ཨ་ནི་གཞུང་ཞབས་ར་བ་དེ་ཆ་བཞག་གི་ཡིན་ན་ཡི་གེ་ད་སི་རུའི་ནས་མ་གི་སྐྱིད་པ་མ་ཚོ་ཕར་གླིང་སུ་ཨ་ནི་སྔ་མོའི་ལུགས་སྲོལ་བྱས་ཙང་ད་ལ་སྐུ་མགྲོན་ག་པར་ཡིན་ན་བསྟུན་ནས་ཨ་ནི་ཆས་གོས་དེ་ཨ་ནི་སྔ་མོའི་ཨ་ནི་རྒྱལ་པོའི་ཆ་བྱད་ཡིན་བྱས་ཙང་ད་རྒྱུར་བྱས་བྱས་ཙང་ད་འོ་དེ་གས་དེ་ནས་ཨ་ནི་ད་དེའི་ཉིན་ཀ་དེ་གཞུང་ཞབས་ཤོད་སྐོར་དེ་གས་མགོ་སི་རུའི་ནས་མ་གི་སྐྱིད་པ་བར་དུ་གླིང་སུ་ཨ་ནི། རྒྱུར་བྱས་ཞེས་བཞེས་དགོས་ཡོད་རེད་ན་བཟའ་དེ། ད་དེའི་ཉིན་ཀ་དེ་རྒྱལ་པོ་ལོ་གསར་བྱས་མཐའ་ཆེན་བྱས་རྒྱལ་པོ་ལོ་གསར་ལ་དམིགས་བསལ་ད་དུ་དགོས་མ་རེད་ཟེར་བྱས་ད་འོ་ད་དེ་འདྲའི་བཤད་ཡོད་ལབ་བྱས་བྱས་གཞུང་གི་ཨ་ནི་དེ་མཛད་སྒོ་རྒྱས་ཤོས་ལབ་བྱས་ནས་འོ་དེའི་ཉིན་ཀ་དེ་རེད། ཨ་ནི་དེ་མིན་པའི་དུས་ཐམས་ཅད་ནང་ལ་གདན་འཛོམས་བཏང་ཡས་ལ་སོགས་པ་དང་འབྲས་བུ་གླིང་ག་དེ་ཨེ་ནི་དེ་འདྲའི་ག་དེ་ཨ་ནི་ད་དུ་བ་དེ་གི་འཁྲབ་སྟོན་རུ་དེ་འདྲའི་མང་པོ་ཡོད་རེད། ལ་འོང་ས་ཚེས་པ་3གི་ཉིན་ཀ་དེ་ཨ་ནི་ཅིག་གི་ཆོས་སྐྱོང་ལོ་གསར་ཟེར་གི་ཡོད་རེད། ད་གང་ལྟར་ཨ་ནི་དེའི་ཉིན་ཀ་དེ་རྩེ་ལ་ཡི་གེ་ཨ་ནི་རྩི་ལུང་ཞིག་བརྒྱབ་དེ་བྱས་ཨ་ནི་ད་ག་ནང་བཞིན་གྱི་ཅིག་ལམ་རྒྱལ་གྲྭ་ཚང་གི་ཅིག་བྱས་བྱས་ད་དེ་ཡི་གེ་ཐོག་ནས་ཨ་ནི་ཅིག་གི་ད་གུ་ལ་མང་པོ་ཡོད་རེད། ཅིག་བྱས་བྱས་ད་ཤོད་སྐོར་ཅིག་བྱས་གླིང་དེ་ཨ་ནི། གནས་ཆུང་དང་དགའ་གདོང་དེ་ཚོ་ཨ་ནི་མ་དེ་སྤྲད་དགོས་རེད། ཕ་ཚོས་ག་ལ་ད་དུས་གནས་ཆུང་ལ་ཨ་ནི་མ་བཀའ་ཤག་སྟོན་པའི་རིགས་ཅིག་གི་གཞུང་ཞབས་ཤོད་སྐོར་ཅིག་གི་གླིང་གནས་ཆུང་ལ་བྱས། གནས་ཆུང་ནས་ཨ་ནི་དེ་དེ་འོག་ལ་ཅིག་གི་གླིང་སུ་ཐུབ་འདི་ནས་ཡང་དགའ་གདོང་ལ་ཕར་ཐད། དགའ་གདོང་ལ་ཐད་ནས་ཡ་གི་ཅིག་གི་ད་དེ་ནས་ཡང་ཕྱི་པོ་བྱས་བྱས་ད་ཡང་ཕྱི་པོ་ལ་ཡང་ཨ་ནི་གདུང་རྒྱབ་ལ་ཞུ་དགོས་རེད། གདུང་རྒྱབ་བྱས་ད་གདུང་རྒྱབ་ད་ལྟ་ཨ་ནི་གདུང་རྒྱབ་བྱམས་པའི་རེད་ཟེར། ད་ལྟ་ལྷ་ཀླུའི་ཕོ་བྲང་ཁྲིད་ད་རང་ད་ཟབ་ཞུགས་བྱས་བསྡད་ཡོད། ད་འོང་བྱས་ཡང་མཛད་སྒོ་རྒྱས་པ་གཅིག་གི་ཚོགས་རེད། ད་དེ་ཨ་ནི་བས་དེ་ཨ་ནི་གདུང་རྒྱབ་མཛད་སྒོ་འདི་ཚོགས་བྱས་ད་དེ་ནང་ལ་ཨ་ནི་དར་རྒྱབ་དར་རྒྱང་མ་ཟེར་ཡ་ར་བོ་དེ་ཨ་ནི་བི་ཇུ་ཟེར་ཡ་ར་བོ་དེ་ལས་ད་དར་རྒྱབ་བྱས་ད་དེ་ཡང་མཛད་སྒོ་གཅིག་བྱས་བྱས་ད་འདི་ཆོས་སྐྱོང་སོགས་ལ་ལོ་གསར་ཟེར་བྱས་ཞུ་གི་རེད། དེ་གཙོ་བོ་ར་བོ་ཅིག་ཨ་ནི། ཚེས་པ་3གི་ཉིན་ཀ་དེ་དེ་འདྲས་བྱས་བྱས་ད་ལྟ་གཞུང་འབྲེལ་མཛད་སྒོ་ར་བོ་གཙོ་བོ་ར་བོ་དེ་འདྲས་རེད། ད་དེ་ནས་ཨ་ནི་ལྷ་ས་ར་བོ་ཅིག་ཆ་བཞག་ཡིན་ན་དེ་ནས་ཚེས་པ་3མ་གཏོགས་དེ་ནས་ལོ་གསར་ཧ་ལམ་གཏོང་ཡས་ཡོད་མ་རེད། དེ་ག་རེ་ཡིན་བྱས་པ་ཡིན་ན་ཚེས་པ་4འི་ཉིན་ཀ་དེ་ཨ་ནི་སྨོན་ལམ་འགོ་ཚུགས་ཀྱི་ཡོད་རེད། ད་ནི་སེ་འབྲས་དགའ་གསུམ་ནས་ཨ་ནི་གྲྭ་པ་ཕེབས་ཨ་ནི་དེ་ནས་འོ་ད་དེ་ནས་བྱས་ནས་ཨ་ནི་ལྷ་ས་ལ་ཨ་ནི་ལྷ་ས་ཁྲིམས་དཔོན་དེ་ཨ་ནི་མི་དཔོན་བྱེད་ཀྱི་ཡོད་རེད། དེ་མི་དཔོན་རེད། དེ་རིང་ག་ལ་བྱེད་ཀྱི་ཡོད་མ་རེད། ད་གླིང་སུ་ཨ་ནི་འབྲས་སྤུངས་ཚོགས་ཆེན་ཞག་པོ་དེ་གའི་དེ་གཙོ་བོ་བྱས་བྱས་ད་ཨ་ནི་དེ་གའི་ཨ་ནི་ཅིག་ཁོ་ཚོ་ཅིག་བྱས་ད་དེ། དབང་ཆ་ལ་བ་ཅིག་གླིང་སྐོར་གྱི་ནང་ལོགས་གླིང་ཞིག་ད་ག་རེ་བྱས་བྱས་ལ་སྨོན་ལམ་བཞེངས་དགོས་ཞུ་གི་རེད། ལོ། ད་ལྟ་སྐུ་ངོ་གོང་ང་ཚོ་ངོ་སྤྲོད་གནང་དུས་ནི་ལོ་གསར་ཚེས་1ཉིན་མོ་དེ་བླ་མ་ལོ་གསར་བྱེད་བྱས་གཙོ་བོ་མཛད་སྒོ་གནང་ཡ་ད་དེ་གས་ཡིན་པས་ན་རྒྱལ་བའི་ཕོ་བྲང་ད་པོ་ཏ་ལ་ལ་གནང་གི་ཡོད་ས་རེད་ལ། ཡང་དེ་ནས་ནི་རྒྱལ་པོ་ལོ་གསར་བྱེད་བྱས་ཡང་གཞུང་གི་མཛད་སྒོ་ཁག་ཅིག་གནང་ཡ་དང་། དེ་བཞིན་ལོ་གསར་ཚེས་3ལ་ཆོས་སྐྱོང་ལོ་གསར་བྱེད་བྱས་ཡང་མཛད་སྒོ་གནང་སྲོལ། ད་བོད་ཀྱི་རྒྱལ་ས་ལྷ་སར་ཆ་བཞག་པ་ཡིན་ན་ཨ་ནི་བོད་ཚེས་4འི་ཉིན་མོ་ནས་ལྷ་ལྡན་སྨོན་ལམ་ཆེན་མོ་འདི་དབུ་འཛུགས་ཅིག་གནང་གི་ཡོད་ས་རེད་བ། བྱས་ཙང་ད་སྨོན་ལམ་ཆེན་མོའི་སྐབས་ལ་ཨ་ནི་དགོན་སྡེ་གྲྭ་ཚང་མང་པོ་ཞེ་པོ་ཅིག་ནས་ཨ་ནི་ཕ་གིའི་སྨོན་ལམ་ལ་ཕེབས་མཁན་ད་དགེ་འདུན་པ་མང་པོ་ཞེ་པོ་ཅིག་ཡིན་དུས་ལྷ་སའི་ནང་ལོགས་ལ་ཕྱོགས་གཅིག་ནས་ཡིན་ན་ལོ་གསར་གྱི་རྣམ་པ་ཡོད་པ་ལ། ཡང་ཕྱོགས་གཞན་ནས་ཡང་སྐབས་དེ་དུས་ད་ཅིག་གི་ལྷ་སའི་བདེ་འཇགས་དང་འདི་གས་སྲུང་མཁན་དང་བྱས་བྱས་ཡང་ཞེ་པོ་ཅིག་གི་རང་སྣང་གང་ཤར་འདི་བྱེད་ཡ་ཡོད་ས་མ་རེད་ལོ་གསར་སྐབས་ལ། འོ་ད་ཁྱོད་ལས་ཨ་ནི་ཚེས་པ་4ལས་ཨ་ནི་ལོ་གསར་གྱི་ད་ཟེར་ནི་ཡོད་མ་རེད། ད་ལས་སྨོན་ལམ་ཚུགས་ཚར་དུས་ད་ལས་ཨ་ནི་གླིང་སྐོར་ནང་ལོགས་དེ་གའི་གླིང་སུ་ཨ་ནི་ཚོགས་ཆེན་ཞལ་ངོ་ག་ཆ་ཤས་རེད་རེད། ཨ་ནི་དེ་ཡིན་དུས་ད་ལས་ཨ་ནི་ཁོང་ཚོ་ཞིག་གིས་ཤེས་ཀྱི་ཡོད་ལ། དེ་གི་སྨོན་ལམ་ཞག་21གི་རིང་ག་ལ་ངའི་གོང་ལ་ཨ་ནི་མི་ཕྱེད་དང་གཉིས་མ་གཏོགས་མེད་ཟེར། ད་ལྟ་ཨ་ནི་དེ་རྒྱལ་བ་རིན་པོ་ཆེ་ད་ལྟ་སྲིད་སྐྱོང་བྱས་ཏེ་ད་ལྟ་དེ་འདྲའི་རིགས་ཀྱི་ཆེད་སྲིད་སྐྱོང་ལ་མི་ཕྱེད་ཀ་རེད་དེ་རྒྱལ་བ་རིན་པོ་ཆེ་མི་གཅིག་དེ་བྱས་ད་ལྟ་མི་ཕྱེད་དང་གཉིས་མ་གཏོགས་ངའི་གོང་ལ་ཡོད་མ་རེད་ཟེར། ད་ཚོགས་ཆེན་ཞལ་ངོ་དེ་འདྲའི་ཟེར་རེད་ཟེར་ཡོད། ལགས་སོ། སྨོན་ལམ་གྱི་རིང་ག་ལ་ཨ་ནི་ཅིག་གི་ལྷ་སའི་ནང་ལ་ད་གྲྭ་པ་ཡེ་ཞེ་པོ་ཡོད། ད་དེ་དུས་ད་ལས་མི་འབོར་ཅིག་སྤྱིར་བཏང་མི་ཚོགས་ཉུང་ཉུང་རེད་དེ་ཕལ་ཆེར་ཅིག་གྲྭ་པ་ཕལ་ཆེར་ཁྲི་གཉིས་གསུམ་གསུམ་པོ་རེད་དེ། གྲྭ་པས་དཔེ་དེ་གང་ལྟར་ད་ག་པར་ཕྱིན་ནའི་གྲྭ་པ་མ་གཏོགས་མཐོང་ཡས་མེད་པའི་བཟོ་འདྲ་བྱུང་། ལྷ་སའི་ནང་ལོགས་ལ་གསུང་གི་ཡོད་རེད་ཞུས་ཙང་ད་ཡིན་ནའི་ལ་ཡང་ལོ་སྐབས་དེ་དུས་ཡང་སྨོན་ལམ་ཚུགས་གནང་ཡིན་དུས་ད་དད་ལྡན་མང་ཚོགས་ཚོས་ཡང་ཕ་གིའི་མཆོད་འབུལ་གནང་ཡ་དང་ནི་བསྙེན་བཀུར་གནང་ཡ་དང་དེ་གས་ཀྱི་ཡང་ལོ་གཅིག་གི་ལོ་འགོ་དེ་ཡང་དམིགས་བསལ་གྱི་གོ་སྐབས་གཅིག་ལ་ངོས་འཛིན་གནང་བྱས་མཆོད་འབུལ་གནང་མཁན་མང་ཤོས་གཅིག་ཆགས་ཀྱི་ཡོད་ཀྱི་རེད་བ། ཨོ་ད་དེ་དུས་ད་ལས་ཨེ་ནི་ད་སྨོན་ལམ་ལ་འགྲོ་གི་ཡིན་ཟེར་ད་གྲོང་གསེབ་ཁག་ལས་ད་སྨོན་ལམ་རྒྱག་ག་འགྲོ་གི་ཡིན་ཟེར་དེ་ལས་ཅིག་ཡོད་པ་བཞིན་དུ་ལྟ་རྟེན་མང་པོ་འཕྲད་ནས་ཡོང་གི་རེད། ཨེ་ནི་དེ་མེད་པ་དེ་གི་ཐེངས་མ་གཅིག་གཉིས་ལས་མེད་ལས་ཚང་མ་མི་རང་རེ་ལས་མེད་ལས་ཨེ་ནི་གྲོང་གསེབ་གཡས་གཡོན་གཙང་ཁུལ་ཐུབ་པ་ལ་ཅིག་གི་རེ་རེ་ཅིག་གི་ལྷོ་ཁ་ཁུལ་ཐུབ་པ་ལས་ཚང་མ་ལས་ད་སྨོན་ལམ་ལ་ཡོང་གི་ཡིན། སོ་སོའི་ཁེ་ཡ་ལ་བོ་ཁེ་ཚད་ཡོད་ནས་སོ་སོའི་ཆུང་ཀུན་རིག་གནས་ཁེ་ད་དེ་གས་དེ་ལྷ་ས་རྒྱལ་ཁ་ལ་ཡོང་གི་རེད། ལགས་སོ། བྱས་ཙང་ད་ལྟ་གོང་ལ་ང་ཚོ་ཡང་སྐུ་ངོས་ངོ་སྤྲོད་གནང་ཡ་འདི་ད་གཙོ་བོ་དེ་གཞུང་འབྲེལ་གྱི་མཛད་སྒོ་ཅིག་ཆགས་ཀྱི་ཡོད་ལ། ད་ལོ་གསར་གྱི་སྐབས་ལ་ཡང་ཁྱིམ་ཚང་སོ་སོ་སོའི་ངོས་ནས་ཡིན་ནའི་དགའ་སྟོན་ད་རྟེན་འབྲེལ་རྒྱས་པོ་ཅིག་གནང་གི་ཡོད་རེད། ཨ་ནི་ལོ་གསར་ཚེས་པ་1་ལ་ཆ་བཞག་པ་ཡིན་ན་ད་སྒེར་སོ་སོ་སོའི་ཁྱིམ་ཚང་གི་ངོས་ནས་ཡིན་ནའི་ལས་དགའ་སྟོན་གནང་པའི་སྐབས་ལ་ཡང་ང་རང་ཚོའི་སྲོལ་རྒྱུན་གྱི་ད་ལུགས་སྲོལ་ཡིན་ནའི་མང་པོ་ཅིག་ཆགས་ཡོད་དུས་ཡང་ཁྱིམ་ཚང་རེ་རེའི་ངོས་ཀྱི་ད་ཅིག་གི་སྒེར་གྱི་དགའ་སྟོན་གནང་སྲོལ་དང་འདི་གས་ཡང་སྲོལ་རྒྱུན་གྱི་རྣམ་པ་འདི་ང་ཚོ་སྐུ་ངོ་ནས་ཡང་ངོ་སྤྲོད་ཞིག་གནང་རོགས་གནང་། ནོ་ནི་སོང་ད་དེ་ཨེ་སོ་སོ་སྒེར་གྱི་ཁྱིམ་ཚང་སོ་སོའི་ནང་ལས་ཨེ་ད་དེའི་ཞོགས་པ་ད་ཨེ་ལས་ཅིག་གི་སྔ་ཚེས་ནས་ཅིག་གི་ལོ་གསར་གྱི་ཚེ་འདི་ཡིན་ཟེར་ས་ད་ཅིག་གི་ག་ས་ག་ནས་ཅིག་གི་པའི་ཁ་སྒྲིག་རབ་བྱས་བྱས་ས་ད་ལོ་གསར་ཚེ་འདི་ད་ནས་ད་ཧ་ལས་པ་རབ་ཅིག་སོ་སོའི་ད་ལོ་གཅིག་གི་ནང་ལ་དེ་ལས་དགའ་སྟོན་ཆེ་རབ་ཅིག་གཏོང་ཡ་མེད་པ་ལྟ་བུ་ཅིག་བྱས་ཚོ་ལ་ཁ་ལ་ཅིག་གི་གྲ་སྒྲིག་རེ་བྱས་བྱས་ས་ད་ཅིག་དེ་འདྲས་ཞུ་གི་རེད། ད་དེ་འདྲས་ཡིན་དུས་ད་ནས་ཨེ་ནི་ད་ད་གིན་ཞུས་པ་ནང་བཞིན་གྱི་ཨེ་ནི་29་ལ་ཨེ་ནི་ད་དགུ་ཐུག་ཟེར་ཡ་རབ་ཅིག་བྱས་ད་གཙང་ཁང་གི་ཉིན་ག་དེ་ཨེ་ནི་ཅིག་སོ་སོའི་ཁང་པ་རབ་ཅིག་ལ་ཡོད་ནས་ཅིག་ཤམ་བུ་ལས་ཡོད་དེ་ཚོ་ཁེངས་སུ་བྱས་ཨེ་ནི་ནང་ལོགས་ལ་ཅིག་གི་ད་ད་ག་ནང་བཞིན་གྱི་ཅིག་གི་ཁྱེར་ཅིག་གཙང་མ་དེ་ཚོ་བྱས་དེ་ནི་དུ་བ་ཅིག་ཅིག་སོང་རབ་དེ་ཚོ་བྱས་བྱས་ད་ད་པའི་གྲ་སྒྲིག་རབ་ཞེ་པོ་ཅིག་བྱེད་ཀྱི་རེད། ད་དཔེ་ཅིག་གང་ལྟར་ཨེ་ནི་ཉི་མ་བཅུ་གྲངས་རིང་ག་ལ་ཨེ་ནི་ད་དེ་ཚོའི་གྲ་སྒྲིག་མ་ཚར་ལས་ཀྱི་རེད། ད་ཡང་ན་རང་དགོང་དག་ད་ཞུགས་འགྲིག་གི་ཡོད། ད་གང་ལྟར་ཚར་ནས་མ་ཚར་ནས་ད་དེའི་དགོང་དག་དེའི་བྱས་ཚར། ད་ཨེ་ནི་རང་གང་ལ་ཨེ་ནི་ཚང་མ་ཅིག་དེའི་དགོང་དག་དེ་ཨེ་ནི་གྲ་སྒྲིག་རེ་བྱས་ཨེ་ནི་སང་ཉིན་ཞོགས་པ་སྔ་པོ་ནས་ཨེ་ནི་ད་ཡར་ལངས་བྱས་ཚར། ད་ཐོ་རངས་ནས་ལངས་ནས་ཨེ་ནི་ཁྱིམ་ཚང་རོགས་ཅིག་ཨེ་ནི་ལམ་སང་ངེད་ལ་ཨེ་ལས་ཆུ་བུད་ལེན་ག་འགྲོ་གི་རེད། ཆུ་འདི་ལེན་ཡ་དེ་ད་དང་པོ་དེ་ཨེ་ནི་ཨང་དང་པོ་དེ་ཆུ་བུད་ལེན་ག་འགྲོ་གི་རེད། ཆུ་བུད་ལེན་ག་ཕྱིན་ད་ཆུ་བུད་ལེན་ག་འགྲོ་ཡ་ལ་ད་དེ་གི་ལྷ་སར་ཆ་བཞག་གི་ཡ་ཆུ་མིག་མང་པོ་ཡོད་རེད། ད་དེ་གི་དིང་གོང་ཆུ་མིག་དེ་གའི་ར་བོ་དེ་གི་ད་ཆུ་མིག་མང་པོ་དེ་ཚོ་དེ་གའི་ལ་ཨེ་ནི་དེ་གི་ད་འཚང་ཁ་ཡོད་རེད། ད་དེ་ཨེ་ནི་ཆུ་ལེན་ཚར་སོང་ལ་ཨེ་ནི་དེ་ནས་ཡིན་ཚབ་ཚུལ་ཨེ་ནི་དེ་གི་ཆུ་ལེན་བྱས་ཚར་ད་འདི་དང་པོ་དེ་ད་དེ་ནས་ཨེ་ནི་ད་སྐོམ་དད་འཐུང་ཨེ་ནི་དེ་གི་གྲོ་ཐུག་འཐུང་ད་དེ་འདྲས་བྱས་ཚར་ད་དེ་གི་སྐོམ་དད་དང་གྲོ་ཐུག་དེ་མེད་པ་ཐབས་མེད་པའི་བཟོ་འདྲ་རེད་ཞུས་རེད། ད་འོ་དེ་གི་ལ་འཐུང་ཚར་ད་ཨེ་ནི་དེ་ནས་དེ་གི་ད་རྒྱབ་པ་དེ་གའི་ལངས་དེ་ནས་གྲ་སྒྲིག་རེ་བྱས་སྤུ་གུ་དེ་གའི་ལིང་ཡན་ཤ་ཨེ་ནི་སྤུ་གུ་དེ་ཚོ་ལ་ཨེ་ནི་ཉལ་སའི་ནང་ལ་དེ་གི་ཨེ་ནི་འོ་ད་དུ་བ་གང་ལྟར་དེ་བྱས་ད་སྤུ་གུ་དེ་ཚོ་ང་ཚོ་སྤུ་གུ་སྒང་ལ་ཨེ་ནི་སང་ཉིན་ལོ་གསར་རེད་ཟེར་དུས་ད་ནས་ད་དེའི་གོང་ལ་གཉིད་ཁུག་མི་ཡོང་། ཨེ་ནི་དུག་ལོག་གསར་པ་དེ་གའི་དེ་ཉལ་གོས་གང་དེ་ཤ་ཨེ་ནི་དེ་གའི་དེ་ལ་བྱས་ཟེར་དུས་ད་ནས་ཨེ་ནི་ཡར་ལངས་ཡང་ཉལ་གོས་དེ་ཚོ་ལྟར་ལྟར་བྱས་ཡང་དེ་མ་ཉལ་ལ་བྱས་བྱས་གཉིད་ཁུག་ཡས་མེད་པ་རེད། ད་དེའི་གོང་ད་སང་ཉིན་རང་ག་ལ་མོ་རེད་དེ་ཡང་ཉལ་རེ་ཁུག་བྱས་ཨེ་ནི་མི་གཉིད་ཡར་ལངས་ལ་དེ་ཁུག་རེ་རྒྱབ་ཨེ་ནི་དུག་ལོག་གསར་པ་དེ་ཚོ་ཡོད། ད་སྤུ་གུ་ཚོ་སྐྱིད་པོ་ཞེ་པོ་ཡོང་ང་། རེད་རེད། ད་ལོ་གསར་སྐབས་ལ་སྐྱིད་ཤོས་དེ་སྤུ་གུ་ཆགས་ཀྱི་ཡོད་རེད་བ། ད་ཕ་མ་ཚོས་སོ་སོའི་ལོ་གསར་མ་རེད་ལས་གསར་རེད་གསུང་གི་དེ་ལས་ཡིན་ནའི་སྤུ་གུ་ཚོའི་ངོས་ནས་ཡིན་པས་ན་ལོ་གསར་ལ་རྔམ་བྱས་བྱས་བསྡད་ཀྱི་ཡོད་རེད་བ། ད་ད་ལྟ་སྐུ་ངོ་གིས་གསུངས་པ་ནང་བཞིན་གྱི་ནི་ལོ་གསར་ཅིག་གནམ་གང་ཉིན་གང་ཡིན་ན་གྲ་སྒྲིག་མང་པོ་བྱས་དགོང་དག་ཅིག་གཟབ་སྤྲོས་དེ་ཚོ་སྔས་མགོ་ལ་བཞག་བྱས་ཡ་དེ་ཚོ་ད་ཧ་ལམ་ང་རང་ཚོ་བོད་པ་ཚང་མའི་ཅིག་གི་ཆུང་དུས་ཀྱི་ནི་བྱིས་པའི་སྐབས་ཀྱི་སྐྱིད་ཤོས་ཀྱི་དུས་ཚོད་འདི་ཆགས་ཀྱི་ཡོད་ལ། ཚང་མའི་དྲན་ཤེས་ནང་ལོགས་ལ་འདི་ལོ་གསར་གྱི་སྐབས་ལ་བག་ཆགས་ཟབ་ཤོས་ཅིག་ཡིན་གྱི་རེད་བསམ་གི། ཨོ་ད་ག་རང་རེད། ད་གོམས་གཤིས་རེད་རེད། ད་ད་ནང་བསྟན་ཅིག་ད་ག་རང་ད་དེ་གས་ནི་སྤུ་གུ་ལ་དུག་ལོག་རབ་དེ་གས་ཅིག་ད་ཚར་བ་ལ་ཅིག་ད་ཡིན་གཅིག་མིན་གཅིག་ད་ལོ་གསར་ལ་ཨེ་ནི་དུག་ལོག་ཚང་མ་ཚར་བ་ལ་ཅིག་དགོས་ཀྱི་ཡོད་ད་ཚར། ལོང་ཞུས་ཙང་གི་ད་ལོ་གསར་ཚེས་པ་1་ལ་ད་ལྟ་གོང་ལ་སྐུ་ངོས་གསུངས་སོང་། ད་ཚེས་པ་1་ཉིན་མོ་དེ་ཆུ་ཕུད་བཞེས་ཡག་འདི་ད་དམིགས་བསལ་ཅིག་ཆགས་ཡོད་ལ། ཡང་ཁྱིམ་ཚང་འགའ་ཤས་ཡིན་པས། ཡིན་ན་ཅིག་གི་ཆུ་ཕུད་བཞེས། ད་ལོ་གསར་གྱི་གྲོ་སོ་ཕྱེ་མར་མཆོད་རྟེན་འབྲེལ་དེ་གས་ཚར་སོང་ན་ཡང་སྔ་མོ་ནས་ཨ་ནི་མཆོད་མཇལ་ལ་ཕེབས་སྲོལ་ཅིག་ཡོད་ལ། ལྷ་སར་ཆ་བཞག་པ་ཡིན་ན་ཨ་ནི་ཇོ་རུ་རིན་པོ་ཆེ་མཇལ་ག་ཕེབས་ཀྱི་རེད་པ། རེད་ལ། ད་དེ་གས་དེ་ཨ་ནི་ནང་གི་དེ་གས་དེ་སློབ་གྲྭ་བྱས། དེ་ནས་ལྷ་སར་ད་ཇོ་ཁང་དེ་ནས་ཡར་ད་དེ་ནས་ཐང་གི་དེ་ནས་གས་ཡོད་མ་རེད། ད་ཐང་དེ་ནས་ཅིག་ཡར་ནང་ལོགས་མ་ཟད་པའི་ཕྱི་ལོགས་ལ་དོགས་པ་ལངས་ལས་ཐག་གཅོད་བྱ་ཟེར། ད་དེ་ནས་སྔ་པོ་ཞེ་པོ་ནས་རོགས་པ་བསྒྲུབ་ན་ལས་སླ་པོ་སླེབས་ཀྱི་མ་རེད། ལོ། གང་ལྟར་ཨ་ནི་ཅིག་གི་ད་དེ་ད་ཐང་གི་ཐང་གའི་དེ་ནས་ཐང་གའི་སེང་གེ་དེ་ནས་སྤུ་གུ་མཉམ་པོ་ཁྲིད་ཀྱི་རེད། ལོ། ད་ཇོ་རུ་རིན་པོ་ཆེ་མཇལ་ཁ་བཅར་མཆོད་མཇལ་ལ་ཕེབས་འདི་བྱས་ཨ་ནི་ཡང་དེ་སྔ་ཡིན་པ་ཡིན་ན་འབྲས་དཀར་མང་པོ་ཡོད་ས་རེད་པ། ད་ཚེས་པ་1་ལ། ཨོ་ད་དེ་ནས་ཡོད་རེད། ཨ་ནི་དེ་གས་དེ་ལེན་ཚུལ་ལེན་དུས་ད་ནི་ད་འབྲས་དཀར་ཅིག་ཡོད་རེད། ད་འབྲས་དཀར་དེ་ནི་འབྲས་ཆན་དེ་ཚོ་ད་དཔེ་སླ་པོ་རྒྱབ་རྒྱུ་ཡོད་རེད། ཨ་ནི་ཅིག་གི་འབྲས་ཆན་དེ་ཚོ་རྒྱབ་བྱས་ད་དེ་ནི་འབྲས་དཀར་ད་འབྲས་དཀར་ལ་ཨ་ནི་ཡང་ཅིག་གི་དམིགས་བསལ་གྱི་ཨ་ནི་ཡང་ཅིག་གི་ད་དཔེ་དེ་ག་ལ་བྱས་བྱས་ད་ངས་དང་པོ་འབྲས་དཀར་ལས་ཀྱི་རེད། འབྲས་དཀར་ལས་ད་དེ་ནས་ཨ་ནི་རོལ་རྒྱབ་པ་ལས་ཀྱི་རེད། དེ་ནས་རོལ་རྒྱབ་པ་ཟེར་མཁན་དེ་དེ་ནི་ཉི་མ་ཡིན་ན་ལག་རྒྱག་ཉན་རེད། ཨོ། རེད་གོ་ན། ཤ་ཆེན་ར་བ་གཞན་དང་བྱས་ད་ཅིག་ད་ཡང་དེ་འདྲའི་རིགས་སེམས་ཆགས་ཚེ་ག་རེད། དེ་འདྲའི་ལ་ཁ་འགྲོ་གི་རེད། ད་ཁོང་ཚོས་ཨ་ནི་ཁོང་ཚོ་ཅིག་འབོག་ཚོ་ལ་ཅིག་ཁོན་བྱས་ད་ཁོང་ཚོ་གི་སྐད་ལུགས་སྐྱབས་དུས་ད་ལ་ད་དེ། ཡང་བས་རྒྱལ་ཐག་ཆོད་སྤྲད་འོ་རེད། ལགས་སོ་ལགས་སོ། རོལ་རྒྱབ་པ་ཟེར་བྱས། ཨོ་ལོ་གསར་ཚེས་པ་1་ལ། ཨོ་ལོ་གསར་ཚེས་པ་1་ལ་དེ་ནས་རོལ་རྒྱབ་པ་ཡོང་དུས་ད་ལས་ཅིག་ཁོང་ཚོ་ཅིག་དཔེ་དེ་ནས་རོལ་རྒྱབ་པ་ཨ་ཕ་ཐུག་གི་རེད། ཨ་མ་ཐུག་གི་རེད། ད་དེ་འདྲའི་ཨ་ནི་དཔེ་འདུག་མ་བྱས་ད་ཨོ་དེ་འདྲའི་རིམ་པ་རུ་ཡོང་དེ་ཚོ་ལ་སླེབས་དུས་ན་ཁོང་ཚོ་དཔེ་གཟུགས་པོ་བཙུན་པ་ལ་བ་ཞིག་མ་རེད་ལ་ཨ་ནི་དེ་ཡང་རྣམ་རྟོག་ཞུགས་ཀྱི་རེད། ཨོ་ལགས་སོ། ཨ་ནི་ལགས་སོ། དེ་དགའ་པོ་ལ་བྱུང་བྱུང་བར་དུ་སྤྲད་འོ་རེད། ད་ཁོ་རང་ཚོ་དཔེ་དེ་འདོད་པ་ཚིམ་སོང་ན། ཨ་ནི་ཁོང་ཚོ་དཔོན་རིགས་ཀྱིས་ག་ས་ག་ལ་བཤད་བྱས་ཨ་ནི་སྐད་ལ་དམའ་པོ་བརྒྱབ་བྱས་ས་ལ་ཨ་ནི་འགྲོ་གི་རེད། ལགས་སོ། ད་འདི་གའི་མང་པོ་ཅིག་འདི་ད་ང་རང་ཚོ་བོད་པའི་ལོ་གསར་ཚེས་པ་1་གི་སྲོལ་རྒྱུན་ཅིག་ཆགས་ཡོད། ད་ཡིན་ནའི་ད་ལྟའི་དུས་ཚོད་དེ་འདི་གའི་གི་རྣམ་པ་འདི་གའི་ཧ་ལམ་མཐོང་ཡ་མེད་པ་ཅིག་རེད་དེ། ཡིན་ནའི་ལས་ཡང་དེ་སྔ་ནི་ང་རང་ཚོའི་ད་ཅིག་གི་གཞུང་དམངས་ཀྱི་ལོ་གསར་བཏང་སྲོལ་གྱི་ད་དམིགས་བསལ་གྱི་རིག་གཞུང་དང་སྲོལ་རྒྱུན་གོམས་གཤིས་བཅས་རེད་ལ། ད་ད་ལྟ་གོང་ལ་ཡང་སྐུ་ངོ་ཞི་བ་མཆོག་ནས་ང་ཚོ་ཡང་འབྲས་དཀར་འདུག་སེ་ངོ་སྤྲོད་ཅིག་གནང་སོང་བ། ཏག་ཏག་ད་རེས་ནི་བོད་ཀྱི་ལོ་གསར་གོང་དེ་ཨ་མི་རི་ཀའི་ཁ་ལི་ཧྥོར་ནི་ཡ་ཁུལ་ལ་བཞུགས་མཁན་ཚེ་རིང་རྡོ་རྗེ་ལགས་ནས་འབྲས་དཀར་གསུངས་པ་ཅིག་བསྡད་ཡོད། འདི་ཅིག་ཡང་མཚམས་དེ་ང་ཚོའི་གསན་མཁན་རྣམ་པ་ཚོར་ངོ་སྤྲོད་ཞུ་གི་ཡིན། རྒྱལ་ལོ། ཐ་ར་གནམ་ལ་ལྟ་བའི་སྐར་མ་གཟའ་ལྔ་གཅིག་གི་རྟེན་འབྲེལ། གནམ་དཀར་གསལ་གྱི་ཟླ་བ་ལ་འཇའ་འོད་ཀྱི་གུར་ཁང་ཕུབ་པ་གཅིག་གི་རྟེན་འབྲེལ། ཐ་ར་ས་ལ་ལྟ་བའི་ཉི་མ་དྲོ་བ་གཅིག་གི་རྟེན་འབྲེལ། ས་གཞི་པད་མ་འདབ་བརྒྱད་ལ་མེ་ཏོག་གི་ཆར་པ་བབས་པ་གཅིག་གི་རྟེན་འབྲེལ། ལ་ཆར་ཆུ་དུས་སུ་བབས་པ་གཅིག་གི་རྟེན་འབྲེལ། ལོ་ཕྱུགས་རྟག་ཏུ་རྒྱས་པ་གཅིག་གི་རྟེན་འབྲེལ། ལ་ཆོས་ར་ཆེན་པོ་དར་ཞིང་རྒྱས་པ་གཅིག་གི་རྟེན་འབྲེལ། བླ་སྤྲུལ་དགེ་འདུན་བཙུན་མ་རྣམས་སུ་དབུ་འཕང་མཐོ་བ་གཅིག་གི་རྟེན་འབྲེལ། ལ་མི་ནད་དང་ཕྱུགས་ནད་མེད་པ་གཅིག་གི་རྟེན་འབྲེལ། ནད་དང་ནད་ཡམས་མེད་པའི་རྟེན་འབྲེལ། དམག་དང་མུ་གེ་མེད་པའི་རྟེན་འབྲེལ། ལ་ལྷས་ར་གྲུ་བཞི་ནོར་གྱིས་གང་བའི་རྟེན་འབྲེལ། བང་མཛོད་གྲུ་བཞི་གཏེར་གྱིས་གང་བའི་རྟེན་འབྲེལ། རྟ་ར་གྲུ་བཞི་རྟ་ཡིས་གང་བའི་རྟེན་འབྲེལ། ལ་མི་ནད་དང་ཕྱུགས་ནད་མེད་པ་གཅིག་གི་རྟེན་འབྲེལ། སད་དང་སེའུ་མེད་པའི་རྟེན་འབྲེལ། ནད་དང་ནད་ཡམས་མེད་པའི་རྟེན་འབྲེལ། དམག་དང་མུ་གེ་མེད་པའི་རྟེན་འབྲེལ། ལ་མི་དམངས་རྣམས་སུ་འཆམ་མཐུན་དང་རྡོག་རྩ་གཅིག་ཏུ་སྒྲིལ་བ་གཅིག་གི་རྟེན་འབྲེལ། ཕ་མ་བུ་ཕྲུག་རྣམས་སུ་བདེ་སྐྱིད་ཕུན་སུམ་ཚོགས་པ་ཡོང་བ་གཅིག་གི་རྟེན་འབྲེལ། ཆུང་བྱིས་པ་རྣམས་སུ་རིག་རྩལ་འཕེལ་བ་གཅིག་གི་རྟེན་འབྲེལ། ལ་རྩ་བའི་བླ་མ་ཁོང་སྐུ་ཚེ་ཞབས་པད་ཡུན་རིང་བསྐལ་བརྒྱར་བརྟན་ཅིང་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པ་གཅིག་གི་རྟེན་འབྲེལ། བོད་མི་གཞིས་བྱེས་གཉིས་མཉམ་དུ་འཛོམས་ནས་ལོ་གསར་ཁྲ་རུ་རུ་འཛོམས་པའི་རྟེན་འབྲེལ་ལ་ཆ་ར་ཡོད་དོ་ཞུས་པས་ལ། ལ་བཀྲ་ཤིས་པའི་འབྲས་དཀར་ཚེ་རིང་རྡོ་རྗེ་ང་ཡི་ལག་ཏུ་འཁྱེར་བའི་དྲི་མེད་ཁ་བཏགས་དཀར་པོ་ཉི་མའི་བདེ་ལེགས་འདི་ལ། ལ་སྟོད་ཀྱི་ཕྱོགས་ལ་རྣམ་བཅུ་དབང་ལྡན་ཚང་། བར་གྱི་ཕྱོགས་ལ་བཀྲ་ཤིས་རྟགས་བརྒྱད་ཚང་། སྨད་ཀྱི་ཕྱོགས་ལ་རྒྱལ་སྲིད་སྣ་བདུན་ཚང་། མཐའ་ཡི་ཕྱོགས་ལ་གཡུང་དྲུང་ལག་སྦྲེལ་ཚང་། ལ་མཐོ་ནམ་མཁའི་དབྱིངས་ལ་ཡུག་ཙམ་བྱས་པའི་དབུ་འཕང་དེ་དགུང་ལས་མཐོ་བ་གཅིག་གི་རྟེན་འབྲེལ་ཡོད། བར་རྡོ་རྗེ་བྲག་ལ་རག་ཙམ་བྱས་པའི་སྐུ་སྲོག་དེ་བྲག་ལས་སྲ་བ་གཅིག་གི་རྟེན་འབྲེལ་ཡོད། དམའ་སྔོན་མོའི་ཆུ་ལ་རག་ཙམ་བྱས་པའི་མི་རྒྱུད་དེ་ཆུ་ལས་རིང་བ་གཅིག་གི་རྟེན་འབྲེལ་ཡོད། ལ་དཀར་ཞིང་དྭངས་ལ་རིང་བ་འདི། ལ་སེམས་དཀར་པོ་ལྷད་མེད་ཀྱི་ཐོག་ནས་ཕུལ་བ་དང་དམ་ཚིག་ཡུན་དུ་གནས་པ་གཅིག་གི་རྟེན་འབྲེལ་ཡིན། ལ་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨེ་མ་བག་དྲོ་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག་སྐྱིད་སྐྱིད་སོ་སོ། ལྷ་རྒྱལ་ལོ། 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 ད་ལོ་གསར་ཚེས་པ་1་ཉིན་ཀ་ཡང་ཁྱིམ་ཚང་སོ་སོ་སོའི་ནང་ལོགས་ལ་ཚང་མ་ད་ཆུ་ཕུད་བཞེས། མཆོད་མཇལ་ཕེབས་མཁན་མཆོད་མཇལ་ཕེབས། ཚུར་ཕེབས་གང་ག་དེ་གས་ཚར་ནས་ཨ་ནི་ནང་མི་ཚོ་བཞུགས་གྲལ་བསྒྲིགས་བྱས་ཅིག་གི་དགའ་སྟོན་གྱི་རྟེན་འབྲེལ་གནང་ཡ་ད་འདི་འདྲས་བྱས་གནང་གི་ཡོད་ལ། དེ་དང་དུས་མཚུངས་ཡང་གྲོགས་པོ་ཕན་ཚུན་ལ་ཕྱེ་མར་རྒྱུ་རིགས་གནང་ཡ་ད་འདི་འདྲས་ཀྱི་ཡང་གོམས་སྲོལ་ཅིག་ཡོད་རེད་བ། ངོ་ད་ག་རང་རེད། ཨ་ནི་དེ་གས་དེ་གླིང་ཞིག་ངས་ཨེ་ལས་ཅིག་ཟ་རི་སོང་བའི་རབ་དེ་གས་སོང་གྲ་སྒྲིག་རབ་བྱས་ཏེ་དེ་ནས་གླིང་ཞིག་ཚར་ནས་ཨ་ནི་ཅིག་རང་གི་ཨ་ནི་བཞུགས་གྲལ་རེ་གཏོང་གི་རེད། ད་ཡང་བཞུགས་གྲལ་བྱས་ཡང་ནང་ལ་ཅིག་ད་ཁྱིམ་ཚང་ཆེ་ཆུང་རེད། ཁྱིམ་ཚང་ཡག་ཉེས་རེད། དེ་འདྲའི་ཁྱད་པར་མང་པོ་ཡོད་རེད་མ་གཏོགས་གཞན་སྤྱིར་བཏང་རབ་བྱས་པ་ཡིན་ན་ཨ་ནི་ནང་ལ་ཕེབས་དུས་ཨ་ནི་ཡང་རེ་རེ་བཏང་བྱས་ད་ལྟ་ཡང་དེའི་མཛད་སྒོ་རབ་ཅིག་སོ་སོ་སོའི་སྒེར་གྱི་ཅིག་ཚུགས་བྱས་ཨ་ནི་དེ་ཅིག་དཔེ་རབ་ཡིན་ན་ཅིག་ཡང་ སྒེར་པ་ར་བ་དེ་འདྲའི་ར་བ་ཅིག་ཡིན་པ་ཡིན་མིན་ལ་ཨེ་ནི་ཅིག་སོ་སོའི་ཅིག་ནང་མི་དེ་གས་དེ་ཅིག་གི་འགན་བཞེས་ར་བ་བྱས་ཨེ་ནི་ཅིག་སྦྱིན་བདག་ད་པ་ཕ་ར་བ་ཅིག་ལ་ཨེ་ནི་མཇལ་དར་ར་ཅིག་ཕུལ། ཨེ་ནི་དེ་ནས་གཡོག་པོ་དེ་ཚོ་བྱས་བྱས་ད་ཨེ་ནི་མཇལ་དར་ར་ཅིག་ཕུལ། ཨེ་ནི་ཡང་བཞུགས་གྲལ་ར་ཅིག་བཏང་། ཡང་དེ་བས་ཡང་གོ་ལ་བས་དཔག་ཚོད་ཅིག་ཆ་ཚང་ཅིག་བྱུས་རེད། དེ་གས་དེ་ལིང་སུ་བཏང་སོང་ཨེ་ནི་འོ་ད་དོན་འབྲེལ་འགྲོ་ཡ་ལ་སོགས་པ་ད་ཁྱེད་ད་དེའི་ཐོ་རངས་ཐུབ་པ་ནས་ད་སྔ་པོ་ཞེ་པོ་ཅིག་ལས་ལག་ལུས་ཚན་ནས་བེད་དེ་ཁྱེད་ལས་ཀ་ཁོ་ལ་རང་ཅིག་བྱ་བོ་ཚེ་ཁོ་ལ་ཅིག་མ་ལྟ་ལ་ལས། ལོ། བྱས་ཙང་ཡང་ང་རང་ཚོ་ལོ་གསར་ཚེས་པ་1་གི་ཉིན་མོ་དེ་ལུགས་སྲོལ་བྱས་པ་ཡིན་ན་ཕྱག་དམར་ལག་པ་འཆང་གི་མེད་ཟེར་བྱས་ཕྱག་དམར་ལག་པ་མ་འཆང་ཡ་དང་ཡང་ཉོ་ཆ་རྒྱག་པར་འགྲོ་ཡ་དང་དེ་གི་འགྲོ་སོང་མ་བཏང་ཡ་གི་དེ་འདྲས་ཀྱི་ཡང་ཅིག་གི་སྲོལ་ད་དེ་གའི་མང་པོ་ཅིག་དེ་ཨ་ནི་ལོ་གསར་པ་ཤར་བའི་སྐབས་དེ་རྟེན་འབྲེལ་འགྲིག་ཡ་གི་ཐོག་ནས་ཅིག་གི་ཆགས་ཀྱི་ཡོད་དུས་ཨ་ནི་དགའ་སྟོན་ད་གང་གྲ་རྒྱས་རྒྱས་ཅིག་གི་ཆགས་ཀྱི་ཡོད་ར། བྱས་ཙང་ཚེས་པ་1་གི་ཉིན་མོ་དེ་ཨ་ནི་གྲོང་པ་ཕན་ཚུན་ཕྱེ་མར་རྒྱུག་གནང་ཡ་ད་དེ་འདྲས་བྱས་ཨ་ནི་ཚེས་པ་2་ནས་ཕར་ཚུར་ད་ཅིག་ཕྱེ་མར་མཆོད་ཁ་ཕེབས་ཡ་ད་ད་ཅིག་གི་གསོལ་ཚིགས་བསྐྱངས་གནང་ཡ་དགའ་ཉེ་གྲོགས་པོ་འཛོམས་གནང་ཡ་འདི་འདྲས་ཀྱི་དགའ་སྟོན་དེ་ཡང་ང་རང་ཚོའི་སྲོལ་རྒྱུན་ཅིག་རེད་བ། ཏག་ཏག་རེད། འོ་ད་དང་པོ་དེ་ནི་ཚེས་པ་1་གི་ཉིན་ཀ་དེ་ནི་དེ་གའི་གླིང་ཟིག་བྱས་བྱས་ས་ལ་ཕྱེ་མར་དེ་འདྲའི་རྒྱུག་ག་ད་ཕར་ཕྱིན་ཚུར་ཕྱིན་བྱས་དེ་འདྲའི་བྱས་པ་མ་གཏོགས་ཅིག་གཞན་མིའི་ནང་ལ་མགྲོན་པོ་ལ་བྱས་ཕར་སླེབས་འགྲོ་གི་ཡོད་མ་རེད། ཚུར་སླེབས་གང་སྐད་བཏང་གི་མ་རེད། དེ་ཚེས་པ་1་གི་ཉིན་ཀ་དེ་ད་ཚང་མ་སོ་སོ་སོ་བྱས་བྱས་ས་ལ། བྱ་བོ་བྱས་བསྡད་ཀྱི་རེད། ད་གཞི་ནས་ཨ་ནི་གཞི་ནས་ཨ་ནི་ཚེས་པ་2་ནས་ཨ་ནི་དེ་གའི་ད་ལུང་པ་ལ་ཚུར་བྱས་ས་ད་ཨ་ནི་ད་ཡིན་ནའི་ལྷ་ས་ལ་ཅིག་སྨོན་ལམ་དེ་ཚུགས་ད་ཨ་ནི་ཅིག་རང་ལོགས་ལ་ལྐོག་ལྐོག་ལོག་ཅིག་མ་གཏོགས་ཅིག་ཕྱི་ལོགས་ལ་ཞེ་པོ་དེ་འདྲའི་ད་སྨོན་ལམ་གྱི་ཨ་ནི་ཁྲིམས་དམ་པོ་ཡིན་ད་སྨོན་ལམ་གྱི་དེར་བྱས་ནས་ཕྱི་ལོགས་ལ། གང་བྱུང་མང་བྱུང་ཞིག་ལ་བྱེད་ས་ཡོད་མ་རེད། བྱས་ཙང་ལོ་གསར་ལ་ད་ལྷ་ས་ལ་ལོ་གསར་ད་གྲོང་གསེབ་ཁག་དེ་ཚོ་ལ་ནི་ད་པ་དེ་གས་ཧ་ལམ་ཉི་མ་15་ད་དེ་འདྲ་བཏང་བསྡད་ཀྱི་རེད། ལོ་གསར་ཁོ་ལ། ཡིན་གྱི་རེད་ལོ། གྲོང་གསེབ་ལ་ནི་ཞེ་པོ་ཞིག་རེད། ད་ལྷ་ས་རང་ལ་ཉི་མ་ཚེས་པ་3་བར་ལོ་ལྷོད་ལྷོད་རེད་བཏང་གི་རེད། ད་དེ་ནས་ཚེས་པ་4་ནས་ཨ་ནི་སྨོན་ལམ་ཚུགས་དང་ཨ་ནི་ཅིག་སོ་སོའི་ནང་ཁྱིམ་ཚང་སོ་སོའི་ནང་ལ་ཅིག་བྱས་མ་གཏོགས་ཕྱི་ལོགས་ལ་དེ་ནས་འཛོམས་ཅིག་བྱ་བའི་ཞལ་ཞབས་ལ་རྒྱལ་པོ་ཞེ་པོ་དེ་འདྲ་དེ་བྱེད་ས་དེ་ཡོད་མ་རེད། ཡིན་གྱི་རེད། ད་སྨོན་ལམ་ཚུགས་གནང་ཡོད་དུས་ཡང་སྒྲིག་ཁྲིམས་འདི་དམ་པོ་ཞེ་དྲག་ཅིག་གི་ཆགས་བསྡད་ཡོད་རེད་བ། ད་ཡིན་ན་ཡང་སྐུ་ངོ་སྨོན་ལམ་གྱི་སྐབས་ལ་བོད་ཚེས་8་དང་ཡང་ན་བོད་ཚེས་10 15་འདི་གའི་གི་སྐབས་ལ་ཡང་དམིགས་བསལ་ག་རེ་ག་རེ་ཅིག་ཡོད་ན། འོ་ད་དེ་ནས་སྨོན་ལམ་ཚེས་པ་15་ར་བ་ཅིག་ལ་ཆ་བཞག་ཡོད་ན་ཨ་ནི་ཅིག་15་མཆོད་པ་བྱས་ད་ད་དེ་ནས་བེད་སྤྱོད་ཞེ་པོ་ཡོད་རེད་བ། ད་15་མཆོད་པ་འདི་ད་བར་སྐོར་ནང་ལོགས་ལ་ད་འཁྲུག་ཆ་དོད་ཤོས་ཅིག་ཆགས་གནང་གི་ཡོད་རེད་བ། སྐབས་དེ་དུས་ད་བར་སྐོར་མཐའ་གཅིག་ཏུ་མཆོད་པ་བཞེངས་གནང་བྱས་ནི་མཆོད་པ་མཇལ་ཁ་ཕེབས་ཡ་ད་དེ་འདྲ་ཅིག་རེད་ལ། ཡང་དེའི་སྔོན་ལ་ཡིན་པ་ཡིན་ན་རྒྱལ་བ་རིན་པོ་ཆེ་ནི་མཆོད་པ་མཇལ་ཁ་ཅིག་གི་ཞབས་སོར་འཁོད་ན་ད་དེ་འདྲ་གནང་གི་ཡོད་ས་རེད་བ། མཚམས་རེ། ང་རེད་རེད་རེད། ད་དེ་དུས་ད་ནས་ཨ་ནི། སྐུ་མདུན་ཨ་ནི་སྨོན་ལམ་ལ་ཨ་ནི་གཙུག་ལག་ཁང་ལ་སྤྱིར་བཏང་བྱས་ན་མང་ཆེ་ཆིབས་བསྒྱུར་གནང་གི་རེད། གཙུག་ལག་ཁང་ལ་ཕེབས་བྱས་ད་ལྟ་ཨ་ནི་དེ་ཡང་ཆིབས་བསྒྱུར་བྱས་ཆིབས་བསྒྱུར་ཆེན་མོ་བྱས་བྱས་ད་ལྟ་ཨ་ནི་གཙུག་ལག་ཁང་ལ་ཡར་ཕེབས་ཨ་ནི་གཙུག་ལག་ཁང་ལ་བཞུགས། ཨ་ནི་དེ་ནས་ཨ་ནི་ད་སྨོན་ལམ་གྱི་15་མཆོད་པའི་ཉིན་ཀ་དེ་དེ་ནས་དེ་གི་མཆོད་པ་མཆོད་པ་དེ་གི་ཁྲི་ཁུངས་མང་པོ་ཡོད་རེད། ཨ་ནི། སྡེ་དཔོན་མི་དྲག་ཁག་གཞུང་ཞབས་ཀྱི་ཅིག་གནད་ཡོད་དེ་ཚོ་རྒྱུ་ཆ་སྟོན་མེད་ད་ག་ནང་བཞིན་གྱི་ཅིག་གྲྭ་ཚང་ཁག་བྱས་ནས་ཨ་ནི་མཆོད་པ་ཁག་མང་པོ་ཞེ་པོ་ཡོད་རེད། ད་དེ་གས་ལ་བྱས་བྱས་ད་ཨ་ནི་མཆོད་པ་དེ་ཚོ་ད་ཨ་ནི་འགྲན་བསྡུར་སོགས་ལ་རེད། ད་མཆོད་པ་དེ་ནི་དཔེ་ཆེན་པོ་ཞེ་པོ་ཡ་བྱས་བྱས་ཨ་ནི་དེ་ཚོ་ལ་ཅིག་ཅིག་བྱས་མ་སོང་ཙང་ཨ་ནི་ཅིག་ང་ཚོ་ཅིག་བཤད་ཀྱི་ཡོད་པ་15་མཆོད་པ་ཞེ་པོ་ཡོད་ན་ཉི་མའི་གུང་ལ་ཐོན་ཤོག་བྱས། ཉི་མའི་གུང་ལ་ད་ཁོ་མ་སོང་ཙང་ཁོ་ཞུ་འགྲོ་གི་ཡོད། རེད་རེད། ཡང་ཉི་མའི་གུང་ལ་ཡིན་པ་ཡིན་ན་བོད་ནང་ལོགས་ལ་སྔ་དགོང་གྲང་མོ་ཡོད་པས་མི་འདུག་ཡང་ཉིན་མོ་དེ་ཡང་ཉི་མ་ཚ་པོ་ཡོད་རེད་བ། རེད་རེད། བྱས་ཙང་འོ་ད་15་མཆོད་པ་ཉི་མའི་གུང་ལ་ཐོན་ཡས་ཐོན་ཡོད་མ་རེད། ད་དེ་མཚན་ནག་གུང་ལ་འོ་ད་ཐུག་བྱས་ཨ་ནི་ད་དེ་དུས་ད་ནས་ཨ་ནི་སྐུ་མདུན་ཆོས་སྲིད་ལ་ཆིབས་བསྒྱུར་གནང་སོང་ན་ཨ་ནི་ད་དེ་དུས་ད་ནས་ད་ནས་བོད་ཀྱི་བར་སྐོར་ནང་གི་ཨ་ནི་ད་གཡས་གཡོན་དུ་བར་དོ་ས་སྐྱེ་གླིང་སུ་བཀག་བཞག་གི་རེད། ཕྱི་རྒྱལ་དུ་བཀག་དེ་ནས་ཐག་ཆ་བཀྲམ་པ་བྱས་ད་ལྟ་ཨ་ནི་ཐག་པ་དེ་ནས་ཡང་ཐག་པའི་ཤེད་ཅིག་བཏང་བཞག་གི་རེད། བཏང་ཨ་ནི་ཐག་ཆ་བཏང་བྱས་ད་ལྟ་ཨ་ནི་ཐག་ཆ་བཏང་ནས་ཨ་ནི་དེ་ནས་ལྕགས་གླང་གི་སྟེང་རེད། དེ་ཚོ་ལ་ཨ་ནི་དམག་མི་ཡང་བསྡད་ཀྱི་རེད། དེ་ནས་ཨ་ནི་སྐུ་མདུན་ཕེབས་ལས་དམག་མི་ཞུ་ཡོད་རེད་འདུག་བྱས་ད་ལྟ་ཨ་ནི་སྐུ་མདུན་ད་དེ་རིང་ད་ལྟ་ད་དེ་ནས་སྐུ་མདུན་དེ་ཆིབས་བསྒྱུར་ཡོད་དུས་ད་ལྟ་ཨ་ནི་ད་སྒེར་གཅིག་ལ་གཅིག་དེ་འདྲས་ཀྱི་ཨ་ནི་ད་གླིང་སུ་གསར་ཞུ་རེད། ལགས་སོ། ཆུ་མ་གསར་ཞུ་ཁོ་ལས་པ་ནས་དེ་ནས་ལྷས་ད་ད་བར་སྐོར་ནང་ལ་ད་གང་ཁབ་ད་ནས་ཨ་ནི་གཉིས་སོར་ཡོད་ལ་པ་སྐྱ་སིང་ངེ་ཉི་མའི་གུང་འདྲ་བོ་ཅིག། ཨོ། ལགས་སོ། འོ་ད་དཔེ་ས་ཆུ་དེ་ནི་གང་ལྟར་མི་གྲངས་རེ་རེ་ལ་ཅིག་ས་ཆུ་བཏུང་ཞིག་མེད་པར་ཐབས་ཡོད་མ་རེད། བྱས་བྱས་ཨ་ནི་གང་ལྟར་ཨ་ནི་ད་སྐུ་མདུན་ལ་ད་དཔེ་ཆིབས་བསྒྱུར་དེ་ཚོ་ཨ་ནི་དཔེ་ཅིག་ད་སྐུ་མདུན་ཆིབས་བསྒྱུར་གནང་དུས་ད་ལན་ཆིབས་བསྒྱུར་ཆེན་མོ་ནང་བཞིན་བྱས་ཚར། ད་དེ་གི་ཨ་ནི་ཆིབས་བསྒྱུར་སྟོན་པ་གཞན་ཡང་དེ་གའི་དེ་ལས་སྲིད་ཅིག་གི་ད་ངས་ཅིག་བོད་ཡ་དེ། དེ་ལྟར་དེ་ཚོ་སྔོན་འདིང་གི་ད་དཔེ་འཕགས་པ་ནང་ཞི་རྒྱས་ཅན་ལུགས་ལ་ད་སྐུ་མདུན་ཕེབས་དུས་ད་ནི་ཨ་ནི་ཁ་བའི་སྒང་ནས་མར་ཕེབས་ཐུབ་ཡོད་མ་རེད། ལགས་སོ། ཕྱི་ལོགས་ལ་མ་གིར་ཐོན་བྱས་ད་ལ་གོ་ལའི་ནང་དེ་དོན་ཚང་མ་ཨ་ནི་ཡར་ལངས་ཨ་ནི་དེ་རེད་དེ་ནས་ཐག་པ་བཏང་བྱས་ད་ཐག་པའི་ནང་ལོགས་ལ་བཏང་བྱས་ད་ཨ་ནི་ཐུག་བྱས་ད་དེ་བྱས་ག་ལ་ཞུས་བྱས་ད་མ་གཏོགས་སྒེའུ་ཁུང་ནང་ནས་སྒེའུ་ཁུང་དེ་ཚོའི་ཚང་མ་རྒྱག་པ་རེད་མ་གཏོགས་སྒེའུ་ཁུང་ཚང་མ་དེ་ཚོ་མ་བརྒྱབ་པར་ཐུག་བཞག་ན་གཞན་དབང་ཤོག་ཞེ་དྲག་ཅིག་བཤད་བཤད་བཏང་གི་རེད། ལགས་སོ། ད་འདི་ག་མང་པོ་ཅིག་འདི་ང་རང་ཚོའི་སྲོལ་རྒྱུན་གྱི་གོམས་གཤིས་དང་རྒྱལ་བ་རིན་པོ་ཆེ་ལ་གུས་ཞབས་ཀྱི་རྣམ་པ་མཚོན་ཡ་དང་འདི་འདྲ་མང་པོ་ཅིག་གི་ད་གནས་སྟངས་ཅིག་གི་ཐོག་ནས་འདུག་སེ་ཅིག་ཆགས་ཀྱི་ཡོད་རེད་ལ། ད་ལོ་གསར་གྱི་སྐབས་ལ་སྨོན་ལམ་སྐབས་ལ་ནི་ཆིབས་བསྒྱུར་ཆེན་མོ་བྱས་རྒྱལ་བ་རིན་པོ་ཆེ་ནི་ཆིབས་བསྒྱུར་གནང་ཡ་ད་འདི་འདྲ་ཅིག་གནང་གི་ཡོད་རེད། བྱས་ཙང་སྐུ་ངོ་ང་ཚོ་གནས་ཚུལ་འདི་གའི་ངོ་སྤྲོད་གནང་དུས་ད་ད་ལྟ་རྣམ་པ་འདི་གར་ཕར་བལྟས་པ་ཡིན་ན་ད་ལྟའི་བོད་ནང་ལོགས་ལ་འགྱུར་བ་ཆེན་པོ་ཅིག་རེད་ལ། ད་དེའི་ནི་རྣམ་པ་འདི་ད་རྩ་བ་ནས་ཅིག་གི་ཡོད་མ་རེད། ཡིན་ནའི་ད་ལོ་གསར་ཚེས་པ་15འི་རྗེས་ལ་ཨ་ནི་ཡང་བྱམས་པ་གདན་འདྲེན་ཞུ་ཡ་དང་ནི་རྟ་རྒྱུག་མི་རྒྱུག་བྱས་ཡང་ཅིག་མང་ཚོགས་དང་ནི་ཚང་མ་དགའ་སྟོན་གྱི་ཡང་རྣམ་པ་གསར་པ་མཐོ་རླབས་ལོ་གསར་གྱི་མཐོ་རླབས་གསར་པ་ར་ཅིག་འཕྱུར་གྱི་ཡོད་རེད་བ། འོ་རེད། ད་ཡང་དེ་ནས་ད་ལ་15 མཆོད་པ་ཅིག་ཨ་ནི་ཐག་ཆ་གློད་པ་བྱས་ད་ཨ་ནི་ཅིག་གི་སྐུ་མདུན་ཆིབས་བསྒྱུར་ཁྲིད་ཀྱི་སོང་སོང་ན་དེ་ཐག་པ་དེ་གས་དེ་ཨ་ནི་ད་མེད་པ་བཟོ་གི་རེད། ད་ཐག་པ་དེ་ཤོར་གི་རེད། ཐག་པ་དེ་དུས་ཨ་ནི་ཐག་ཆ་གློད་སོང་ཟེར་དུས་ད་ནི་དེ་ནི་ཡིན་ན་མི་ཏག་ཏིག་ཁེངས་གི་རེད། ལགས་སོ། དེ་ནི་གང་ལྟར་ད་དེའི་ར་ལ་དེ་སྐབས་དེ་དུས་ད་ལས། བཤད་སྲོལ་ལབ་ཟེར་རེད། མི་བུ་ཆུང་ཆུང་ལབ་ཟེར་རེད། གཅིག་གཉིས་ཟེར་རེད། པའི་མི་རྡོག་རྫིས་དང་པའི་ཤེས་བཞག་ཟེར་རེད། ཁ་ཤས་གསུང་གི་ཡོད་རེད། ད་གང་ལྟར་ཨ་ནི་དེ་ནི་ཐང་ག་ལ་དེ་ནི་དེ་བ་འོ་ནང་དུ་དེ་ནི་ཇི་སྙེད་སྐྱེ་ཡོད་མ་རེད། དེ་ནས་ཨ་ནི་བྱམས་པ་གདན་འདྲེན་ཟེར་ཡ་ལ་བུ་མི་རྒྱུག་རྟ་རྒྱུག་ཟེར་ཡ་ལ་བུ་ད་དེ་འདྲས་ཅིག་ཡོད་རེད། ད་དེ་ནས་ཡར་ཅིག་མ་ན་ཡར་ཡང་མི་རྟ་རྒྱུག་ཟེར་ཡ་མ་ན་ཨ་ནི་ཅི་རིགས་སུ་ད་ལྟ་ཨ་ནི་གམ་པ་གི་ཟུར་དེ་ནས་ཨ་ནི་དེ་ནས་རྟ་བཏང་དགོས་རེད། ལགས་སོ། བྱམས་པ་གདན་འདྲེན་ཟེར་ཡ་དེ་ལྷ་ས་སྨོན་ལམ་གྱི་ཟུར་ལ་བྱམས་པ་གདན་འདྲེན་ལ་བྱེད། བྱམས་པ་གདན་འདྲེན་ད་ཉི་མ་25ས་ཐ་མ་ཐ་མའི་24འི་ཉིན་ཀ་དེ་སྨོན་ལམ་གཏོར་རྒྱག་ཟེར་ཡ་དེ་རེད། ལགས་སོ། 25འི་ཉིན་ཀ་དེ་ཨ་ནི་བྱམས་པ་གདན་འདྲེན་ཞུ་དགོས་རེད། ཨོ། བྱམས་པ་གདན་འདྲེན་ཟེར་ཚར་ད་ཨ་ནི་དེ་ནས་ཨ་ནི་ད་སྐུ་མདུན་ལམ་སང་ཕེབས་འགྲོ་གི་རེད་ལ། དེ་ནས་དེ་ལས་སྟོང་པ་རེ་ཆགས་འགྲོ་གི་རེད། ལགས། དེའི་སྐབས་ལ་ཡིན་པ་ཡིན་ན་ཡང་ཅིག་སྨོན་ལམ་ལ་ཕེབས་མཁན་གྱི་ནི་དགེ་འདུན་པ་ཚང་མས་ཡང་ཅིག་ལྷ་སའི་སྐྱིད་ཆུ་ཇོ་བོ་རག་རྡོ་ཟེར་བྱས་སྐྱེས་སྐར་ཕེབས་ཡག་གི་སྲོལ་ཅིག་ཆགས་གནང་ཡོད་རེད་བ། རེད་རེད་རེད་རེད། ད་དེ་ཨ་ནི་ཚེས་པ་15འི་དགོང་དག་ཡིན་པ་ཡོད་བསམ་གྱི་འདུག་དེ་འདྲས་དེ་ལ་ཨ་ནི་ཚང་མ་ཡ་ཇོ་བོ་ལ་ཕྱག་འཚལ་བ་རེད། དེ་དུས་ད་ནས་ཨ་ནི་ད་ལྟ་བར་སྐོར་ནང་ལ་ཨ་ནི་རྡོ་མང་པོ་ཞེ་པོ་ཡོད་རེད་པ། ད་རྡོ་དེ་ལས་ཨ་ནི་ཤིང་དེ་ཚོ་ད་ལྟ་མཆོད་པའི་དེ་འདྲས་ཀྱི་ཅིག་ལེམ་ཡ་ད་ཅིག་བྱས་ནས་རྡོ་ད་ཞེ་པོ་ཅིག་འོག་རེད། ལགས་སོ་ལགས་སོ། འོ་ཡིན་གྱི་རེད། ད་དེ་སྐད་ལིང་ད་བས་ད་བ་རེ་རེ་རེ་རྡོ་རེ་རེ་ཁྱེར་ལ་ཡིན་ངེས་དེ་གས་ད་རྡོ་མང་པོ་ཞེ་པོ་སླེབས་ཀྱི་ཡོད་རེད། ལགས། ད་ལྟ་ཅིག་གསུང་སྲོལ་རུ་བྱས་པ་ཡིན་ན་ཕལ་ཆེར་རྒྱལ་མཆོག་སྐུ་ཕྲེང་གསུམ་པ་ཡིན་པ་ཡོད། རྒྱལ་མཆོག་སྐུ་ཕྲེང་གསུམ་པའི་སྐབས་ལ་ནི་ལྷ་སའི་སྐྱིད་ཆུ་ད་ཆུ་དེ་ནི་མཐོ་པོ་ཞེ་པོ་ཆགས། ཆུ་ལོག་གི་གནས་ཚུལ་ཅིག་བྱུང་རྗེས་ནི་དེའི་རྗེས་ནས་བྱས་རྗེས་ནི་སྐབས་དེ་དུས་སྨོན་ལམ་ལ་ད་དགེ་འདུན་པ་ཁྲི་འཛོམས་གནང་གི་ཡོད་དུས་ནི་དགེ་འདུན་པ་རེ་རེ་གིས་རྡོ་རེ་རེ་དབོར་གནང་བ་ཡིན་ནའི་ཕ་གིར་ནི་ཆུ་རགས་རྒྱབ་ཡ་ལ་ཕན་ཐོགས་ཅིག་ཡོང་དུས་ནི་དེ་ནས་བྱས་རྗེས་སྲོལ་ཆགས་བསྡད་པ་ཅིག་བྱས་རྗེས་ནི་ཆུ་ལོག་གི་ཉེན་ཁ་མེད་པ་ཡིན་ནའི་ད་སྨོན་ལམ་ལ་ཕེབས་མཁན་ཚོས་ནི་ཇོ་བོ་རག་རྡོ་འདི་སྐྱེལ་གནང་ཡ་ད་དེ་འདྲས་ཀྱི་ད་ཅིག་གི་སྐབས་དེ་དུས་ལུགས་སྲོལ་ཅིག་ཆགས་པ་རེད་གསུང་གི། དེ་འདྲས་ཡིན་ན། འོ་ད་རང་རེད་ཤག་ད་དུས་ང་དུས་ཚོད་ག་དུས་བྱུང་མ་བྱུང་ད་ད་ད་ཞུ་ཡ་མི་འདུག་མ་གཏོགས་གཞན་ད་ག་རང་རེད་ཤག་ཨ་ནི་དེ་བྱས་ཨ་ནི་ཇོ་བོ་ལ་རྒྱག་བྱས་ད་ཨ་ནི་ཅིག་གི་འོ་ད་དེའི་ལོ་རྒྱུས་བྱས་ཨ་ནི་ཡི་གེ་ལོ་དེ་གས་དེ། ད་ག་དུས་ཡིན་ནའི་ཨ་ནི་དེ་སྨོན་ལམ་སྒང་གི་ད་རྡོ་ཞེ་པོ་རེད། བར་སྐོར་ནང་རྡོ་མཆོད་པའི་དེ་ཚོའི་གྲ་སྒྲིག་བྱེད་ཡ་ལ་རྡོ་མང་པོ་ཞེ་པོ་དབོར་རེད། ལགས་སོ། རྡོ་དེ་གའི་གླིང་སུ་དབོར་ནི་དེ་གའི་དེ་ཨ་ནི་སྨོན་ལམ་དུས་ཚོད་ད་ལ་ཁྱོན་འདེགས་མ་རེད། ལགས། ཡང་འགའ་ཤས་འདི་གསུང་གི་འདུག་ཨ། ད་དགེ་འདུན་པ་ཚང་མས་རྡོ་དབོར་གནང་དགོས་དུས་ཡང་རྡོ་བཙོང་མཁན་འདི་ཡོང་གི་རེད། རྡོ་ཉོ་ཡ་ཡོད་རེད་གསུང་གི་འདུག་ཨ། འོ་ད་ཡིན་གྱི་རེད། ཕལ་ཆེར་ཡིན་གྱི་རེད། ད་སྐུ་ཞབས་ལ་ལས་རྡོ་ལས་སྒུག་ཡོད་རེད་གང་ལྟར། ལགས་སོ། ཆེ་ཆུང་ལ་མ་ལྟོས་པའི་ད་དེ་གའི་གང་ག་ཅིག་གི་ཡང་། རྡོ་ལ་ཡང་རྣམས་སྒུག་ཡོད་རེད། ཡང་རྡོ་ལམ་བྱས་ད་མ་བྱས་ན་ཡང་དེ་ནང་ལོགས་ལས་ཅིག་གི་ད་ཁོ་བའི་ལག་པ་གཡུག་འདུག་ཞེས་སོ་ལོ་འདི་ཞིག་ཡིན་པ། རེད་རེད། ད་དེ་ཡིན་ནའི་ཡང་གོམས་སྲོལ་ཅིག་ཆགས་བསྡད་ཡོད་རེད་བ། ད་དེ་ནས་ནི་བོད་ཚེས་25འི་ཉིན་མོ་དེ་ད་དམིགས་བསལ་ནི་ཡང་ད་ལོ་གསར་ཚོ་བོད་ཟླ་དང་པོ་ད་ཆོ་འཕྲུལ་ཟླ་བ་དེ་ད་ མཇུག་སྒྲིལ་ཡོང་གི་ཡོད་དུས་ཡང་ག་འདྲ་རེ་བྱེད་ཀྱི་ཡོད་ན་བོད་ཚེས་25འི་ཉིན་མོ་དེ། ད་དེ་གའི་སྨོན་ལམ་གྱི་དེ་གའི་ད་ངས་དེ་གའི་ཞིབ་ཕྲ་རང་ལ་དྲན་གྱི་ཟིན་མི་འདུག་སྟེ་ཨ་ནི་21ལ་ད་དེ་དུས་ད་ནི་ཨ་ནི་སྨོན་ལམ་གྱི་སྒང་ལ་ཨ་ནི་ཡར་སོང་གཉིས་ཡོད་རེད། ཡར་སོང་གཉིས་དེ་ཨ་ནི། རེས་མོས་བྱས་ནས་ཆོས་སྐོར་ནས་ཕེབས་དགོས་ཡོད་རེད། རིམ་གྱིས་ཅིག་ད་སྲས་རྣམ་པ་ཅིག་ལགས་སོ། ད་དེ་རྗེས་ཅིག་བྱས་བྱས་ད་ཡར་སོང་གི་དེ་ནས་ཡར་སོང་དེ་གའི་ཡིག་ཆ་རུ་ལ་སོ་སོར་བྱས་བྱས་ད་དེ་གཡོག་པོ་མང་པོ་དགོས་ཀྱི་ཡོད་རེད། མགྲོན་གཉེར་དགོས་ཀྱི་ཡོད་རེད། ཞིང་ཁ་དགོས་ཡོད་རེད། དེ་གས་བྱས་ད་དེ་ནས་ཨ་ནི་དེ་གའི་ཨ་ནི། སྨོན་ལམ་བཏབ་པ་བྱས་ད་མི་མང་པོ་ལ་ཁྲིད་རེད། ད་ཁྲིད་བྱས་ད་ཁྱོན་ཨ་ནི་རྟ་དམག་500་ཐམ་པ་བྱས་ད་ཧ་ལམ་500་ད་ཡོད་རེད་ད། རྟ་པ། ལགས་སོ། རྟ་པ་500་ད་བྱས་ད་དེ་གས་གང་ལྟར་མི་སོ་སོ་ལ་ཁྲིད་ཀྱི་ཡོད་རེད། ཡ་གི་དེ་གས་ཨ་ནི་ད་ཁ་ཨ་ནི་ད་སྐུ་དྲག་དེ་གས་རིམ་པ་རིམ་པ་ཚོགས་ཡོད་གི་ཨ་ནི་རྟ་མང་ལོས་ད་ཨ་ནི་གཟིམ་ཤག་ཆེ་ཆུང་གི་ཨ་ནི། རྟ་པ་མང་ལོས་དེ་འདྲའི་ཁྲིད་ཀྱི་རེད། དེ་གས་ཁྲིད་བྱས་ད་ཁྱོན་ཨ་ནི་སྨོན་ལམ་བཏབ་པ་བྱས་ད་རྟ་པ་500་ཙམ་ཡོད་རེད། ད་དེའི་ཨ་ནི་འགོ་གཙོ་ར་བ་དེ་ཨ་ནི་ཡར་སོང་གཉིས་བྱས། ཡར་སོང་གཉིས་ལ་ཨ་ནི་ཡར་སོང་གཉིས་བྱས། ཨ་ནི་ཡར་སོང་གཉིས་ཀྱི་ཨ་ནི་ཅིག་གི་དུ་བ་ཞབས་ཕྱི་ཅིག་བྱས་ཅིག་བྱས་མགྲོན་གཉེར་ད་ཅིག་ཅིག་བྱས་ཅིག་བྱས། ད་དེ་ནས་ཡར་གཡོག་བྱས་ད་ཡར་གཞུང་ཞབས་རང་། 20་རྩ་གྲངས་གཅིག་རྫོགས་རེད། ཆོས་སྐོར་ལ་ཡར་གཡོག་བྱས་ཚར་ལ་20་རྩ་གྲངས། ད་དེ་བྱས་ནས་ཨ་ནི་21ལ་ཨ་ནི་ཀླུ་སྦུག་ག་སྒྲིག་བྱས་ཚར་ད་ཨ་ནི་ཀླུ་སྦུག་ནང་དེ་ཨ་ནི་ཡར་སོང་ཁོང་ཚོས་ག་སྒྲིག་བྱས་ཚར་ད་ཨ་ནི་གུར་བརྒྱབ་ནས་ཨ་ནི་ད་དཔེ་དེ་ཚར་ཕྱིར་ད་དེ་དུས་ད་ནི་ཀླུ་སྦུག་དེ་ནས་མར་གཡུ་ཐོག་ཟམ་པ་དེ་བྱས་ཨ་ནི་དེ་ནས་མར་ཚུར་ཆུང་ངོ་དེ་ནས་མར་ད་ལྟ་དེ་འཛིན་ཤིང་ཡོད་ས་ངས་མར་དེ་ནས་མར་ད་དཔེ་སྟོང་པ་རེད། ད་དེ་ནི་ཀླུ་སྦུག་ག་སྒྲིག་བྱས་ཚར་ད་ཀླུ་སྦུག་དེ་ནི་གུར་བརྒྱབ་ནས་ནི་དཔེ་དེ་ད་དཔེ་དེ་ཚ་ཏིང་ངེ་ད་དེ་ཡོད་ད་དེ་ནི་ཡར་སོང་གི་སྐྱིད་ཁ་བྱས་ཚར་ད་ནི་གུར་ཆེན་པོ་ཆེན་པོ་བརྒྱབ། ལགས་སོ་ལགས་སོ། ད་23ལ་གུར་སྒྲིག་བྱས། 24ལ་ནི་རྫོང་རྒྱབ་བྱམས་པའི་བྱས་ཚར་ད་མ་གི་ནི་ཡང་རྫོང་རྒྱབ་ལ་འགྲོ་གི་རེད། ལགས་སོ། རྫོང་རྒྱབ་ལ་ཕྱིན། རྫོང་རྒྱབ་24་བྱས། 25་དེ་ནས་གཅིག་ལ་འོ་ལེ་གཅིག་ལ་གྲྭ་བཞི་སྒྲིག་བྱས་ཚར་ད། ཡར་གྲྭ་བཞི་ལ་གླིང་སི་ཡར་སི་ཡིན། ཡར་རྟ་པ་དེ་གའི་གླིང་སི་ཡོང་བྱས་ད་ཡ་གི་ཨ་ནི་ཡང་བཀའ་ཤག་དབུ་རྒྱབ་དབུ་བྱས་བཀའ་བློན་རྣམ་པ་ཚང་མ་ཕེབས། ཨ་ནི་གཞུང་ཞབས་ཚང་མ་རྫོགས་པ་རེད། གཞུང་ཞབས་ཚང་མ་ཕྱིན་བྱས་ད་ཨ་ནི་གུར་བྱས་ད་ཨ་ནི་བྱས་འདུག་བྱས་ད་དེ་ནས་ཨ་ནི་རྟ་པ་ཚོ་རུ་ཕ་ནས་ཡར་འདུག་བྱས་ད་ཨ་ནི་དེ་ད་དེ་དུས་ད་ནས་སྤྱི་ལུགས་དེ་ཚོ་གཞུང་ཞབས་གཅིག་གི་ཨ་ནི་མགོ་དེ་ཨ་ནི་གཅིག་གི་ད་ཁོ་ལ་ཡང་ཅིག་རྟ་སྐད་བྱས་ཚར་ད་ཨ་ནི་ཡང་དེ་ནས་ཡར་ཕྱིན་བྱས་ད་ཡ་གི་ད་གསང་བ་རྣམ་པ་ཚོ་ད་ཅིག་བཤད་ཡུལ་མང་པོ་ཡོད་རེད། ཨ་ནི་ཚེས་པ་24ལ་ཨ་ནི་སྨོན་ལམ་གཏོར་རྒྱག་ཟེར་གི་རེད། ད་སྨོན་ལམ་གཏོར་རྒྱག་ལ་དེ་ནས་ཅིག་གི་ད་དཔེ་སྨོན་ལམ་གཏོར་རྒྱག་བྱས་བྱས་ད་ཨ་ནི་25ལ་ཨ་ནི་གྲྭ་པ་དང་དེ་བྱས་ཨ་ནི་ད་སྨོན་ལམ་ད་ཞུ་དེ་འོ་དེ་ནས་འགྲིག་གི་ཡོད་རེད། ལོང་། དེ་ནས་ད་ང་རང་ཚོ་ཡང་སྲོལ་རྒྱུན་གྱི་ད་ལོ་གསར་གཏོང་སྲོལ་དང་དེ་གས་ད་མཇུག་སྒྲིལ་བའི་དམིགས་བསལ་ཅིག་ཆགས་ཀྱི་ཡོད་ལ། དེ་ཡིན་ནའི་ད་ང་རང་ཚོ་ཅིག་གི་བོད་གཞུང་མང་གི་ལོ་གསར་གཏོང་སྲོལ་ད་སྒེར་གྱི་ལོ་གསར་གཏོང་སྲོལ་དང་དེ་གས་མང་པོ་ཅིག་དེ་ཡིན་པ་ཡིན་ན་ད་ཅིག་སོ་སོ་སོའི་ས་ཕྱོགས་མ་འདྲ་གི་ད་ཆོལ་ཁ་གསུམ་ནང་ལོགས་ལ་ཡང་མ་འདྲ་མ་འདྲ་འདི་ཡོད་རེད། དེ་ཡིན་ནའི་ཡང་སྤྱི་ཡོངས་ཀྱི་ད་ལོ་གསར་ལ་དགའ་སྟོན་གནང་སྲོལ་འདི་ང་རང་ཚོ་ད་ཚང་མ་གཅིག་གྱུར་ཅིག་གི་ཆགས་བསྡད་ཡོད་རེད། ད་ཡིན་ནའི་སྐུ་ངོ་ད་ལྟ་སྐུ་ངོ་གོང་ལ་ངོ་སྤྲོད་གནང་ཡ་དེ་གས་ད་59འི་གོང་གི་ད་རྣམ་པ་དེ་གས་ཆགས་ཀྱི་ཡོད་རེད། ད་ཡིན་ནའི་59འི་རྗེས་ནས་བོད་ནང་ལོགས་ལ་དམིགས་བསལ་གྱི་འགྱུར་བ་ཆེན་པོ་ཞེ་པོ་ཅིག་གི་ཕྱིན་ཡོད་རེད། ཨ་ནི་59འི་རྗེས་ཀྱི་ལོ་གསར་སྐུ་ངོ་དྲན་གནང་གི་འདུག་གས། ཐུགས་དྲན་གསོས་གནང་གི་འདུག་གས། 59འི་ལོ་འདི་ཨ་ནི་ཁྱོད་ལ་དེ་རིང་ང་ཚོ་ལ་དེ་ག་ཚོད་རེད། ད་བོད་ས་ལ་ཨ་ནི་ཡ་གི་ཕྱིན་ནས་ཡ་གི་ཨ་ནི་ཡ་ལ་ཨ་ནི་ཕར་ཕེབས་ཀྱི་རེད་ཞུས་བྱས་ལ་ཨ་ནི་རེད། ཨ་ནི་ག་ལེ་ད་དེ་ཟིང་འཁྲུག་རེད། ཨ་ནི་དེ་ནས་ལངས་རེད། ལོ། ད་ནང་བཞིན་ད་ཡང་ད་ལྟ་མཚམས་དེ་ང་ཚོའི་གསན་མཁན་རྣམ་པ་ཚོར་ལོ་གསར་གྱི་དགའ་སྟོན་མཚོན་པའི་གསུང་བཤད་ཅིག་ངོ་སྤྲོད་ཞུ་ཡ་དེ་ཡོད། དེ་ཡིན་ནའི་ཡང་ཨ་མི་རི་ཀའི་ནང་བཞུགས་གདན་འཇགས་པའི་བོད་ཀྱི་ད་སྒྱུ་རྩལ་པ་རྟ་མགྲིན་ལགས་ཀྱིས་ཨ་ནི་ལོ་གསར་གྱི་ད་མཚམས་དེ་ཡིན་ན་ཨ་ནི་ང་རང་ཚོ་ད་བོད་མི་ཚང་མས་ཡང་སྟབས་བདེ་པོ་དང་ལོ་གསར་གྱི་ད་དགའ་སྟོན་རྟེན་འབྲེལ་མཚོན་པའི་ཁོ་རང་གི་ད་གསུང་བཤད་ཅིག་བཟོས་གནང་ཤག་ལ། མཚམས་དེ་ཡིན་ན་ཁོང་གིས་ཨ་ནི་ལོ་གསར་གྱི་གསུང་བཤད་དེ་ཅིག་གསན་རོགས་གནང་ཞུ་གི་ཡིན། ང་ཚོ་ལ་བོད་ཀྱི་ལོ་གསར། ང་ཚོ་ལ་བོད་ཀྱི་ལོ་གསར། ལོ་གསར་བཟང་ང་བཀྲ་ཤིས་ཤོག་ལོ་གསར་བཟང་ང་བཀྲ་ཤིས་ཤོག་རྒྱལ་བའི་སྐུ་ཚེ་བརྟན་པར་ཤོག་དགའ་དགའ་ དྲོ་དྲོ་ནང་ད། ལོ་གསར་ཡོང་ན་བཀྲ་ཤིས་ཤོག་ལོ་གསར་ཡོང་ན་བཀྲ་ཤིས་ཤོག། ང་ཚོ་ལ་བོད་ཀྱི་ལོ་གསར། ང་ཚོ་ལ་བོད་ཀྱི་ལོ་གསར། ལོ་གསར་ཡོང་ན་བཀྲ་ཤིས་ཤོག་ལོ་གསར་ཡོང་ན་བཀྲ་ཤིས་ཤོག། ལོང་། བྱས་ཙང་དེ་ཡིན་དུས་ད་འདི་ནས་བྱས་བྱས་ད་ང་རང་ཚོ་ཡང་གཅིག་གི་ལོ་གསར་གཏོང་སྲོལ་ཡིན་ནའི་རེད། གཞུང་མང་གི་ད་རྣམ་པ་དང་འདི་གའི་མང་པོ་ཞེ་པོ་ཅིག་ལ་འགྱུར་བ་ཅིག་གི་ཕྱིན་བསྡད་ཡོད་རེད་བ། ད་གཅིག་གི་60་ཐམ་པའི་ལོའི་སྐབས་ཀྱི་ལོ་གསར་དང་འདི་གའི་ད་དེ་སྔ་ནང་བཞིན་གྱི་འདི་ག་ཚོ་ཅིག་གི་རྒྱས་པོ་ཅིག་ཡོད་མ་རེད་ལ། རིམ་པས་འགྱུར་བ་ཅིག་འགྲོ་ཡ་དང་། དེ་ནས་ད་ལོ་རབས་60་ནང་དམིགས་བསལ་ནི་རིག་གནས་གསར་བརྗེའི་ལས་འགུལ་འདི་འདྲ་ཅིག་སྤེལ་ཡོད་དུས། དེ་བས་ད་བོད་མིའི་ནི་སྲོལ་རྒྱུན་གོམས་གཤིས་འདི་གའི་མང་པོ་ཞིག་དེ་ནི་རྙིང་པ་བཞི་གཏོར་ཡག་གི་ད་འདི་གི་ཁོངས་ལ་བཅུག་བྱས། ད་རྙིང་པ་བཞི་རེད། རིག་གཞུང་རྙིང་པའི་ཁོངས་ལ་བཅུག་བྱས། ད་དེ་ཚོ་གཅིག་གི་མི་རིགས་གཅིག་གི་ད་ཐུན་མོང་མ་ཡིན་པའི་སྲོལ་རྒྱུན་རིག་གཞུང་གི་ཉམས་ཆག་ཆེ་ཤོས་ཅིག་ཕྱིན་ཡོད་ལ། ད་ད་ལྟ་ཆ་བཞག་ནས་རིམ་པས་འགྱུར་བ་མང་པོ་ཞེ་པོ་ཅིག་གི་ཕྱིན་བཞག་སྐུ་ངོ་གིས་འདི་གའི་ལ་ཕར་ཅིག་གཟིགས་དུས་ཐུགས་ལ་ག་འདྲ་ཅིག་ཡོང་གནང་གི་འདུག། ངོ་ད་དེ་འདྲས་རང་རེད། ད་འགྱུར་བ་ལོ་ཆེ་པོ་ཅིག་ཕྱིན་ཟིན་དུས་མཚམས་མཚམས་ལ་ཅིག་དངོས་གནས་ཅིག་གཉིད་ལམ་ཡིན་བསམ་བསམ་གི་སོགས་ལོ་དེ་འདྲས་ཡོང་གི་འདུག་ག་ནོ། ལགས་སོ། རེད། གཞི་ནས་བསམ་བཏང་དུས་ད་ནི་གཉིད་ལམ་ད་མ་རེད། དེ་སྔོན་དུས་སྐབས་དེ་དུས་ད་ནི་འདི་འདྲའི་ལ་ཏན་ཏན་ཡོད། འདི་འདྲའི་ཡིན་བསམ་བསམ་རུང་ད་ཏན་ཏན་ངེས་ཤེས་ལ་ད་ཁོ་དེ་རིང་ཁ་སང་དེ་ངེས་བསྡད་ཀྱི་ཡོད་པ་མ་གཏོགས། དེ་སྔས་མའི་དེ་ཚོ་དེ་རྦད་དེ་སེམས་ཀྱི་འགྱུར་བ་རོབ་ཅིག་ལ་ཐེབས་རེད། དེ་ཡོང་དུས་ད་ནི་གཉིད་ལམ་ལ་ཅང་མིན་འགྲོ་བསམ་བསམ་རོབ་ཅིག་མ་གཏོགས། ཅིག་དངོས་གནས་ལ་ཅིག་ཅང་ཨེ་ཡིན་བསམ་བསམ་བཟོ་རོབ་ཡང་དེ་འདྲ་ཡོང་གི་འདུག་ག། ལོ། ད་ཡིན་ནའི་བསམ་བློ་ལ་བཏང་བཏང་དུས་ད་ནི་ཨ་ལས་ད་འདི་ནི་དངོས་གནས་ནི་ཏན་ཏན་ཡིན་ཡིན་བསམ་བསམ་རེད། སོ་སོ་སོ་སོར་ཅིག་བྱེད་དགོས་ཡ་རེད། འོ་དེ་འདྲས་རེད། དེ་ད་དཔེ་ཅིག་གང་ལྟར་འགྱུར་བ་ལ་ཞེ་པོ་ཅིག་ཕྱིན་ནས་ད་གས་དེ་ཚོ་ཅིག་གི་འགྱུར་བའི་བརྒྱུད་རིམ་རེད། དེ་ཚོ་ལ་ཤོད་མ་ཐུབ་ཡ་རེད། ལོ། ཞུས་ཙང་གི་ད་རེད། གཅིག་ནས་དུས་ཀྱི་འགྱུར་བ། གཉིས་ནས་ཡང་ང་རང་ཚོའི་ཅིག་གི་ཆབ་སྲིད་ཀྱི་གནས་སྟངས་ཀྱི་ཐོག་ནས་ཡིན་ནའི་འགྱུར་བ་ཆེན་པོ་ཞེ་པོ་ཅིག་ཕྱིན་ཡོད་རེད། ད་ཡིན་ནའི་ལས་ཡང་བཙན་བྱོལ་ནང་ལོགས་ལ་ད་དེ་སྔའི་སྲོལ་རྒྱུན་གྱི་རྣམ་པ་འདི་གས་ནི་ཅིག་ལོ་གསར་གཏོང་སྲོལ་དང་འདི་གས་ཡང་ག་འདྲ་ཅིག་ཆགས་གནང་གི་ཡོད་ན། ད་ཕྱོགས་གཅིག་ནས་ཡིན་ན་བཙན་བྱོལ་ཅིག་གི་ཅིག་མིའི་ལུང་པ་རེད་དེ། ཡིན་ནའི་ལས་གང་ཐུབ་ཐུབ་ཀྱིས་སྲོལ་རྒྱུན་གྱི་རྣམ་པ་འདི་མངོན་ཡག་གི་འབད་བརྩོན་ཅིག་གནང་གི་ཡོད་ལ། ད་ལྟ་ཆ་བཞག་པ་ཡིན་ནའི་ལས་ད་བཙན་བྱོལ་ནང་ལོགས་ལ་ཡང་ལོ་གསར་གྱི་ད་གོང་ལ་29་ནི་དགུ་གཏོར་གནང་ཡག་དང་ནི་ཚེས་གཏོར་དང་འདི་གས་གང་ག་ཅིག་བཙན་བྱོལ་ནང་ལོགས་ལ་ཡང་ཆ་ཚང་ཅིག་ཡོད་བསྡད་པ་ཅིག་ད་ད་ལྟ་བོད་ནང་ལོགས་ཡིན་པ་ཡིན་ན་ཚེ་དགུ་གཏོར་དང་ཚེས་གཏོར་འདི་ཚོ་མཇལ་ཡག་མེད་པ་ཅིག་ཆགས་བསྡད་ཡོད་རེད་བ། ཨོ་ད་ག་རང་རེད་ཤག་ད་འདི་འདྲས་བྱས་བྱས་ད་དེ་ཨེ་ནི་ད་ང་ཕ་གིར་ཅིག་ཨེ་ནི་གང་ལྟར་བཙོན་ཁང་ནང་ལ་ལོ་15་བསྡད་པ་རེད། དེ་ནས་ཨེ་ནི་ལོ་20་ཐམ་པ་བྱས་ཏེ་དེ་ནས་ཅིག་ཨེ་ནི་ཁོ་ཡོད་པ་ཡིན་ན་ཅིག་འདུག་ག་སླེབས་པ་རེད། དེ་ནས་མར་ཅིག་བྱས་ཅིག་བྱས་ཨེ་ནི་ད་ཁྱེད་རང་ཚོ་ཨེ་ནི་རྒྱ་གར་ལ་འདུག་ག་མི་གཅིག་གཉིས་ཅིག་བཏང་ནས་ཡོད་ཡོད་མ་རེད་ཟེར་ཡ་ལབ་ཅིག་གོ་ཤོག་ལབ་བཤད་བྱས་ཚར་ཅིག་བྱས་བྱས། ཨ་ནི་གང་འཚམ་ལོ་རྒྱུས་བཤད་དེ་ནི་ད་ང་དེའི་བརྒྱུད་རིམ་རེ་མང་པོ་ཡོད་རེད། ད་ཨ་ནི་གང་ལྟར་ཨ་ནི་ཕར་གཉེན་འཕྲད་བཏང་གི་འདུག་ཟེར་ཡ་ལ་བྱས་བྱས་ས་ད་ཨ་ནི་ང་གཉེན་འཕྲད་ལ་དགོངས་པ་ཞུས་པ་ཡིན་པ། ལོ། འོ་གཉེན་འཕྲད་ལ་ཨ་ནི་ད་85་སླེབས་སོང་། 85་སླེབས་དུས་ད་ནི་ཕ་གིར་བསྡད་དུས་ད་ནི་ད་ལྟ་ངའི་ཕ་བ་ཅིག་ད་རྒྱ་མི་ཅིག་གིས་དྲིལ་བསྒྲགས་ཞེ་པོ་བྱེད་ཀྱི་རེད་བ། ད་ཅིག་གིས་ནི་ད་ལ་ད་ཅིག་ཁུངས་མ་འཁྱོལ་ལ་ད་ཅིག་གིས་དེ་ནི་ཅིག་གིས་དཔེ་ཅིག་ད་ཞེ་པོ་བཤད་ད་ད་སྐྱོ་པོ་རེད། འདི་ཡོད་ཀྱི་རེད། ད་དངོས་གནས་གང་ནས་མིའི་ལུང་པ་རེད་བསམ་ནས་ཅིག་སྐྱོ་པོ་རེད་ཡོད་རེད་བསམ་བསམ་རེད་མ་གཏོགས་ད་གལ་སྲིད་འདྲ་ཅིག་གིས་ད་འགྲིག་པོ་རེད་ཡོད་རེད་གལ་སེམས་ཀྱི་མེད། ལགས་སོ། ཨེ་དེ་ནས་ཚུར་ཡོང་བྱས་ད་ད་ཚུར་ཡོང་ལ་ཨེ་རྡ་རམ་ས་ལ་སླེབས་སོང་། རྡ་རམ་ས་ལ་སླེབས་བྱས་ད་ད་ཅིག་གིས་རྡ་རམ་ས་ལ་ནང་ཅིག་དེ་ནི་སྔར་དང་མི་འདྲ་ལ་ཅིག་སྔས་མ་གི་ཅིག་གནས་ཚུལ་དེ་ཚོ་ཕལ་ཆེར་ཅིག་ད་ལ་ད་ཧ་ལམ་འདྲ་པོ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 ་ཅིག་ད་གང་ལྟར་བས་ནི་ཅིག་ཆེ་ཆུང་དང་རྒྱས་བསྡུས་ད་འདྲ་ཡོད་མ་རེད། དེ་ཡིན་ནའི་དབྱིབས་རབ་དེ་ཚོ་འདྲ་པོ་འདྲ་པོ་ཅིག་དེ་ནི་ཕལ་ཆེར་ཧང་སང་ཡ་ལ་ཅིག་དངོས་གནས་ཟེར་བྱུང་བ། ལགས་སོ། དེ་འདྲ་དེ་འདྲ་ཅིག་ཡིན་ན་བསམ་བསམ་རབ་དེ་འདྲ་དེ་ཡོད་ཀྱི་མ་རེད་བསམ་བསམ་རབ་བྱུང་སྟེ་ཨ་ནི་དེ་ནས་མ་ཅང་ང་ཚོས་བཅར། ཨ་ནི་སྐུ་མདུན་མཇལ་ཁ་བཅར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 ་ཨ་ནི་མཇལ་ཁ་བཅར་ནས་ཨ་ནི་ད་ངས་ཨ་ནི་དུ་བ་ཅིག་གནས་སྐོར་འགྲོ་གི་རེད་རེད་ཁུ་ཨ་ནི་ལོ་གསར་ཚུར་ཡིན་གཅིག་མིན་གཅིག་ཡོང་དགོས་རེད། ཨ་ནི་དེ་ནས་ལོ་གསར་ཚུར་བཅར་ཡིན་པ། ལགས། ལོ་གསར་བཅར་ནས་ནི་ད་ང་ཚོ་ཨ་ནི་ད་གཞུང་ཞབས་རྙིང་པ་རེ་རེད་མ་གཏོགས་ད་གཞན་ཁག་གེ་ཡོད་མ་རེད། ཚེས་པ་1གི་ཨ་ནི་ཆེད་དུ་ཨ་ནི་ཚ་བོ་རང་ལ་ཨ་ནི་ཡག་ཤོག་ཟེར་གསུང་གི་ཟེར། ཨ་ནི་ང་ཚོ་གཞུང་ཞབས་12ཡོད། ཨ་ནི་ང་ཚོ་མཉམ་པོ་ཨ་ནི་ཡ་རྩེ་ཚོ་རང་ལ་ཨ་ནི་ཁྲིད་སོང་ཨ། ལགས་སོ། ཡ་གི་དེ་ཡ་གི་སླེབས་དུས་ཨ་ནི་ཆེ་མཐོང་བྱས་ཅིག་བྱས་ཙང་ཅིག་ད་ཁོང་ཚོས་དེ་དཔེ་ཨ་ནི་ཆེ་མཐོང་གནང་ཅིག་བྱེད་དུས་ད་ནི་ད་ཡ་རྒྱ་ཁྱོན་ར་བོ་བྱས་པ་ཡིན་ན་ད་ཁོ་ག་གེ་ཡོད་མ་རེད། རེད་རེད། ད་བོད་ནང་ལོགས་ལ་ཡིན་པ་ཡིན་ན་ཅིག་གི་ཚེས་གཏོར་དང་དེ་གའི་ད་རྒྱལ་བའི་ཕོ་བྲང་པོ་ཏཱ་ལ་ལ་འདུག་སེ་གནང་ཡ་དང་ད་དེ་གའི་དཔེ་དེ་ཞེ་དྲག་ཅིག་གི་རྒྱ་ཆེན་པོ་གྲ་རྒྱས་པོ་ཅིག་རེད། ད་བཙན་བྱོལ་ཞུ་དུས་མིའི་ལུང་པ་ཅིག་ཆགས་བསྡད་ཡོད་དེ། ཡིན་ནའི་ལས་ཡང་དེ་གའི་གི་ད་སྲོལ་རྒྱུན་གྱི་ནི་རྣམ་པ་དེ་གའི་ད་ག་སྔ་རྒྱུན་གཞི་བཟུང་ཅིག་གི་ད་རྒྱ་ཁྱོན་ཆེ་ཆུང་གི་ཁྱད་པར་མི་འདུག་སྲོལ་རྒྱུན་གྱི་རྣམ་པ་དེ་ད་ག་རང་ཅིག་ད་བཙན་བྱོལ་ནང་ལོགས་ལ་གནས་ཐུབ་པ་ཅིག་གི་བྱུང་གནང་ཡོད་རེད་པ། ད་ག་རང་དེ་བྱས་ཙང་ད་ཨ་ནི་ཡ་གི་ཆེ་མཐོང་གནང་ཨ་ནི་ཅིག་ཨ་ནི་དུ་བ་ཏི་ལི་བྱས་བྱས་ཙང་ད་ཨ་ནི་ད་སྐུ་མདུན་ཅིག་ཡོད་གནང་ཨ་ནི་ང་ཚོ་དུ་བ་ཏི་ལི་བྱས་བྱས་ཙང་ད། ཨ་ནི་དཔེ་ཅིག་ཨ་ནི་ཁེ་སྔ་རྒྱུན་གྱི་ཅིག་གི་ད་ཁོ་ད་ལྟ་སོང་སོང་ཟིན་རེད་དེ། ཅིག་ད་གོ་རིམ་རེ་བ་ཚང་མ་དེ་འདྲའི་འདུག་བསམ་བསམ་བསམ་ཅིག་ཨ་ནི་གཞི་ནས་དེ་ནི་དཔེ་ཅིག་གི་སོ་སོ་ལ་དགའ་ཚོར་དང་ཅིག་གི་དངོས་གནས་ཧང་སང་སང་རོགས་ཅིག་སོ་སོའི་སེམས་ཀྱི་ནང་ལ་ད་དེ་འདྲའི་ད་ག་བ་ཡོང་བ་ད་གེ་ད་ལ་ཕ་གི་ད་ཅིག་ད་སྐུ་མདུན་ད་བཞུགས་ས་ལ་ཨོ་ད་ཡི་གེ་ལས་ད་མི་རྒྱལ་བ་རིན་པོ་ཆེ་ད་མ་འདྲ་ཁ་ཐོར་བྱས་ད་མི་འདྲ་རེད་སོང་ཙང་མ་གཏོགས་ད་གཞན་ད་གེ་ཡོད་མ་རེད་བསམ་བསམ་རེ་ཡོད། དེ་སླེབས་དུས་ད་ནི་ཨ་ནི་ཡང་ཅིག་གི་ཡོད་མ་རེད་བསམ་པའི་ནང་ཅིག་སླེབས་དུས་ད་ནི་དཔེ་རྒྱས་པོ་རུ་ཞེ་པོ་ཅིག་སོང་སོང་ཨ། ལགས་སོ། འོ་དེ་འདྲས་ཅིག་ཏན་ཏན་སོང་སོང་ད་ནི་ཡང་ཚ་བོ་དངོས་གནས་དྲང་གནས་ད་དཔེ་དེ་ཨ་ནི་དེ་ལྟ་བུའི་ཨ་ནི་ཕམ་ཉེས་དེ་འདྲས་ཕྱིན་པ་རེད་དེ་ཁོ་ཚོ་ཡི་ད་དེ་འདྲས་རེད་ཡོད་རེད་བསམ་ནས་ཨ་ནི་དངོས་གནས་དྲང་གནས་དགའ་ཚོར་སྐྱེས་ལབ་དུས་ད་ནི་ཉི་མ་གཅིག་གི་གློ་བུར་ལབ་ཅིག་ལ་ཅིག་ཨ་ནི་ཡར་ཤོར་སོང་ཟེར་ཨ་ནི་ཡར་ཅིག་སྐུ་གི་ཡིག་ཚང་ཡར་ད་ཡིན་པས། ཨ་ཡ་གི་ད་སེམས་ཐག་བཅད་མཛོད་ཀྱང་ཞིག་ཟེར་ལྟར་གསུང་གི་ས་རྒྱལ་བ་རིན་པོ་ཆེ་སྡོད་སོང་ལ་དུས་རྒྱུན་རང་རེད་ཟེར་ལྟར་ཨ་ནི་འདུག་ཟེར། ཨ་ནི་འོ་ཐ་མ་ལོག་གོ་ལེར་བྱས་བསྡད་པ་རེད་ཅི་ཞིག་ལེར་ད་ལས་དང་པོ་ཕ་ནས་སུ་ཡོང་དུས་ད་ལས་སེམས་ངང་ལ་དེ་འདྲའི་ཅིག་གི་ཞི་རྒྱས་ལོག་ཅིག་ད་ཡོད་རེད་བསམ་བསམ་དུ་ཁྱོན་ནས་མེད། ལོང་། བྱས་ཙང་དེ་ཡིན་དུས་ག་ནས་ཐེངས་འདིའི་སྔོན་ལ་ཡིན་པ་ཡིན་ན་ནི་ལོ་གསར་ཚེས་པ་1ལ་ཚེས་གཏོར་གནང་ཡ་དང་སྔ་རྒྱུན་གཞི་བཟུང་གི་སྲོལ་རྒྱུན་འདི་གས་ནི་བཞུགས་སྒར་རྡ་རམ་ས་ལ་ད་གཅིག་པུ་གཅིག་རྐྱང་གཅིག་གིས་གནང་གི་ཡོད་ལ། དེ་དང་དུས་མཚུངས་ཡང་སྐལ་པ་བཟང་པོ་གཅིག་ལ་ཡིན་པ་ཡིན་ན་གཞུང་ཞབས་རྣམ་པ་ཚོ་བོད་པའི་ལོ་གསར་ཚེས་པ་1གི་ཉིན་མོ་དེ་ཨ་ནི་རྒྱལ་བ་རིན་པོ་ཆེ་གི་མཇལ་ཁ་ཡོད་རེད་གསུང་གི་འདུག་ང་དེ་སྔ་ཡིན་ན། ཨོ་ད་དེ་སྔ་ཅི་ཅི་པེ་ཅི་མཇལ་ཁ་བྱས་ནི་ད་དེ་གཞུང་ཞབས་ལ་ནི་དེའི་ཉིན་ཁ་དེ་མཇལ་ཁ་བྱས་ཚར་ད་ཚེས་པ་1གི་ཞོགས་ཀས་ནི་ཡ་གི་ཚེས་གཏོར་ལངས་དེ་ནས་མ་ནང་ལོགས་སུ་གཙུག་ལག་ཁང་ནང་ལོགས་དེ་ནི་མཇལ་ཁ་གནང་གི་འདུག་བ། ལོང་། མཇལ་ཁ་གནང་ནི་ཚེས་པ་1བྱས་གཉིས་བྱས་ཚེས་པ་3ཡིན་ན་བཞི་ཡིན་ན་ཅིག་ལ་མང་ཚོགས་ཁོ་ལ་ནི་མཇལ་ཁ་གནང་གི་འདུག་བ། ལོངས་སོ། ཅིག་སྐལ་པ་བཟང་པོ་ཞེ་པོ་རེད་བ་ད་དེ། ཁོ་རྡ་རམ་ས་ལ་མང་ཚོགས་ཁོ་ལ་མཇལ་ཁ་ད་ཞུ་ལ་ཨེ་ནི་མེད་པ་བཟོས་སོང་ཨ། རེད་རེད་རེད། ད་མི་འབོར་མང་རུ་ཕྱིན་བསྡད་ཡོད་རེད། བཞུགས་སྒར་ཁུལ་དུ་བཅར་མཁན་ད་ཕྱོགས་མཚམས་མང་པོ་ཞེ་པོ་ཅིག་ནས་བྱས་དེ་ཡིན་དུས་ད། ལོང་། མེད་པ་བཟོས་སོང་ཨ། ད་ང་ཚོ་སླེབས་ཐུབ་པ་ཨ་ནི་ཚེས་པ་3 4 ཅིག་ལ་ཨེ་ནི་མང་ཚོགས་ཀྱི་མང་ཚོགས་ཁོ་ལ་ཨེ་ནི་སྐུ་མདུན་ཡ་གི་གཙུག་ལག་ཁང་ལ་ཡ་གི་ཆིབས་བསྒྱུར་གནང་། ཨ་ནི་བས་ཀྱི་བས་ནས་ཡར་བང་སྒྲིག་བྱས་ད་ལྟ་ནས་ཡར་ད་ཨ་ནི་མ་ལ་མ་བྱས་བྱས་ད་ལྟ་སྐོར་ལ་ལབ་བྱས། ང་ཚོ་དེ་འདྲས་ཞིག་ལོག་ཡོང་བ། ལགས་སོ། བྱས་ཙང་ད་དངོས་གནས་སྐལ་པ་བཟང་པོ་ཞེ་པོ་ཅིག་རེད། ད་ཡིན་ནའི་ད་ལྟ་བར་ལ་ཡང་དམིགས་བསལ་གྱི་སྲོལ་རྒྱུན་ཅིག་འདི་ད་ལོ་གསར་གྱི་རྗེས་ལ་ཡིན་པ་ཡིན་ན་ཆོ་འཕྲུལ་སྨོན་ལམ་ཆེན་མོ་ཚུགས་གནང་གི་ཡོད་རེད་ལ། ད་ད་ལྟ་ཡང་བཞུགས་སྒར་རྡ་རམ་ས་ལ་ཆ་བཞག་པ་ཡིན་ན་ལོ་འཆར་ཅན་རྒྱལ་བ་རིན་པོ་ཆེ་ནས་ད་ལོ་གསར་གྱི་རྗེས་ལ་དཔྱིད་ཆོས་ཆེན་མོ་བྱས་རྗེས་ནི་ཆོ་འཕྲུལ་ཟླ་བ་དེ་ནི་རྒྱལ་བ་རིན་པོ་ཆེ་ནས་ད་གསུང་ཆོས་འདུག་སེ་བཀའ་དྲིན་སྩལ་གནང་གི་ཡོད་ལ། ད་དུས་ད་ལྟ་ཡིན་ནའི་ད་མུ་མཐུད་བྱས་ཡང་བཞུགས་སྒར་རྡ་རམ་ས་ལ་ལོ་གསར་སྐབས་ལ་བཅར་གནང་བ་ཡིན་ན་ཨ་ནི་ལོ་གསར་རྗེས་ལ་རྒྱལ་བ་རིན་པོ་ཆེ་གི་གསུང་ཆོས་ཞུ་ཡག་ད་དེ་འདྲས་ཀྱི་ད་སྐལ་པ་བཟང་པོའི་གོ་སྐབས་ཅིག་ད་ལྟ་ཡོད་བཞིན་པ་རེད་བ། འོ་ད་ཡིན་ཐག་ཆོད་ལ་ཨ་ནི་ཅིག་གི་ཨ་ནི་བོད་ལྗང་ཆོས་པ་ལ་ཨ་ནི་ཅིག་ད་སྔོན་མ་ཡིན་ནའི་ཨ་ནི་ལྗང་ཆོས་པའི་ཉིན་ཁ་དེ་སྐྱེས་རབས་ཀྱི་གསུང་ཆོས་ཅིག་ཡོད་རེད། ཨ་ནི་ཅིག་གི་ཕ་གི་ད་ལྟ་གསུང་ཆོས་ལ་རང་གནང་ཡོང་ང་། ལའོ། ཡང་སྐུ་མདུན་ཤུགས་ཀྱིས་ཕེབས་ཀྱི་ལས་ཤུགས་ཀྱིས་ཕེབས་བྱས་ད་ཡང་ང་ཚོ་དད་པ་བྱས་བྱས་ད་ཐུགས་སྤྲོ་རོ། ཨ་ནི་དེ་ལས་འོང་ད་པའི་ཨ་ནི་ཅིག་ཤི་ཡོང་ཉིན་ཁ་དེ་ཨ་ནི་སྐུ་མདུན་རང་ཤི་ཡོད་གནང་ཨ་ནི་ཅིག་གི་གསུང་ཆོས་གནང་ཨ་ནི་ད་མི་ཡ་ཞེ་པོ་ཡོད་རེད། འོ་དེ་འདྲས་བྱས་ཅིག་ད་ནས་ད་པ་དེ་ ཤུལ་ལ་དེ་ཚོ་ཚང་མ་དཔེ་ཡག་པོ་ཞེ་པོ་ཅིག་བསྡད་ཤག་བསམ་བསམ་རེ་རེ་དངོས་གནས་དྲན་གྱི་འདུག་ག་ལགས། ལགས། ད་སྐུ་ངོ་ཞི་བ་མཆོག་ཡིན་པ་ཡིན་ན་ད་ང་རང་ཚོ་གཞུང་རྙིང་པ་འདི་གས་ཚང་མ་གཟིགས་མྱོང་མཁན་འདི་ན་ཕྱག་ལས་གནང་མྱོང་མཁན་ཅིག་རེད་ལ། ཕྱིས་སུ་བཙན་བྱོལ་ནང་ལོགས་ལ་ཕེབས་པའི་རྗེས་ལ་ཡིན་ནའི་ད་བཙན་བྱོལ་གཞུང་ནང་ལ་ཕྱག་ལས་གནང་བཙན་བྱོལ་གྱི་སྤྱི་ཚོགས་འདི་གས་གཟིགས་ཡོད་རེད། ད་ད་ལྟ་ནི་ཨ་མི་རི་ཀའི་ནང་བཞུགས་གདན་འཇགས་ཀྱི་ཡོད་རེད་ལ། ད་ཅིག་གི་ད་ལྟའི་དུས་ཚོད་དེ་བོད་ཕྱི་ནང་གཉིས་ཀྱི་ད་དྲ་རྒྱའི་ཐོག་ནས་འབྲེལ་བ་དེ་ཞེ་པོ་ཅིག་གི་ཟབ་པོ་ཅིག་རེད། ང་ཚོས་འདུག་ལྟ་དུས་ད་ལོ་གསར་ལ་དགའ་སྟོན་གནང་ཡ་དང་ཅིག་གི་གྲ་སྒྲིག་གནང་ཡ་མང་པོ་ཅིག་དེ་ད་བོད་ནང་ལོགས་ལ་གྲ་རྒྱས་པོ་ཅིག་ཆགས་ཀྱི་ལ། འདི་དང་དུས་མཚུངས་བཙན་བྱོལ་ནང་ལོགས་ལ་ད་འགྱུར་བ་ཆེན་པོ་ཅིག་ཕྱིན་ཡོད་རེད། ད་ང་རང་ཚོ་བོད་ཕྱི་ནང་གཉིས་ལ་མི་རབས་ཀྱི་འགྱུར་བ་ཅིག་ཕྱིན་པའི་སྐབས་དེ་ཨ་ནི་སྲོལ་རྒྱུན་གྱི་རིག་གཞུང་འདི་གས་ད་ཉར་ཚགས་བྱེད་ཡ་འདི་ད་ལྟའི་དུས་ཚོད་དེ་གནད་འགག་ཅིག་ཡིན་དུས་སྐུ་ངོ་གིས་ད་ལོ་གསར་གྱི་སྐབས་ཀྱི་རྣམ་པ་དང་འདི་གས་ཅིག་གཟིགས་དུས་ཐུགས་ལ་ག་འདྲ་ཅིག་ཡོང་གནང་གི་འདུག་ད་ད་ལྟ་བོད་ནང་ཆ་བཞག་ནས་ཕྱོགས་གཅིག་ནས་ཡིན་པ་ཡིན་ན་ཡང་མི་རིགས་གཞན་གྱི་རིག་གཞུང་ཅིག་གི་འདྲེས་བསྡད་ཡ་དང་དེ་འདྲས་ཀྱི་ཉེན་ཁའི་རང་བཞིན་ཆེ་རུ་ཕྱིན་ཤག་ལ། ཡིན་ནའི་ལས་ཡང་ང་རང་ཚོ་བོད་པའི་མི་རབས་གསར་པའི་ངོས་ནས་སོ་སོའི་ཅིག་མི་རིགས་ཀྱི་ཐུན་མོང་མ་ཡིན་པའི་ཨ་ནི་དུས་ཆེན་དང་ལོ་གསར་འདི་གས་སྲུང་བརྩི་ཞུ་ཡག་གང་ཡིན་ནའི་དོ་སྣང་ཆེན་པོ་ཞེ་པོ་ཅིག་ཆགས་འདུག་ཨ། འོ་ད་དེ་ཡིན་ཐག་ཆོད་རེད། ཨ་ནི་དེ་ནི་དོ་སྣང་ཆེ་རུ་ཆེ་རུ་ཆེ་རུ་ལོ་རེ་ལོ་རེ་མ་བསྡད་པ་ཨ་ནི་ཅིག་གི་བོད་པའི་ཨ་ནི་ཅིག་ཞིག་ལ་ཅིག་ད་སྔོན་མ་དུ་བ་ཅིག་ང་སླེབས་ནི་ད་ཅིག་2008་9་འགོ་དུ་བ་སླེབས་རེད། དེ་ནས་འདུག་བྱས་བྱས་ད་འདུག་བསྡད་རེད། ད་དེ་ནས་གང་ལྟར་ཨ་ནི་རིམ་བཞིན་རིམ་བཞིན་ཅིག་བྱེད་དུས་ད་ནི་གཞོན་སྐྱེས་དེ་ཚོ་ལྷག་པར་དུ་ཨ་ནི་གཞོན་སྐྱེས་དེ་ཚོ་ཅིག་གིས་བོད་པའི་རིག་གཞུང་ལ་ཅིག་གི་དོ་སྣང་བྱེད་ཡ་ད་ཅིག་གི་དེ་འདྲའི་དངོས་གནས་ཧང་སང་ཡ་ལ་ཅིག་དངོས་གནས་འགྱུར་བ་རེ་འགྲོ་གི་འདུག་དེ་འདྲའི་བྱེད་དུས་ད་ནི་དངོས་གནས་དྲང་གནས་ཨ་ནི་ད་ང་ཚོའི་རིག་གཞུང་རིག་གནས་ཞེ་པོ་ཅིག་ཡིན་པ་འདྲ། དེ་ནི་མི་རིགས་ཁོ་ར་རྩ་བའི་མི་རིགས་ཁོ་རའི་དངོས་གནས་ལས་སླ་བོ་ལ་མིན་པ་རང་ལས་ཤག་བསམ་བསམ་རོགས་ཅིག་ཨ་ནི་དངོས་གནས་པའི་ཅིག་གི་ཡིད་སྨོན་སྐྱེ་ཡ་རོགས་ཅིག་ད་དེ་འདྲ་ཅིག་ཏན་ཏན་མཐོང་གི་འདུག་ན། ལགས་སོ། ད་དེ་རིང་ནི་ང་ཚོ་ལེ་ཚན་ནང་ལོགས་ལ་ད་སྐུ་ངོ་ཞི་བ་མཆོག་ནས་དུས་ཚོད་རིང་པོ་ཅིག་བཏོན་གནང་བྱས་ད་ང་རང་ཚོའི་ནི་བོད་ཀྱི་ལོ་གསར་དེ་ད་བསུ་བ་ཞུས་པའི་སྐབས་དེ་ཡིན་པ་ཡིན་ན་དེ་སྔའི་ད་ང་རང་ཚོའི་ནི་བོད་ཀྱི་གཞུང་མང་གི་ལོ་གསར་བཏང་སྲོལ་དང་ད་ད་ལྟའི་ནི་རྣམ་པ་དེ་གའི་མང་པོ་ཅིག་ད་སྐུ་ངོ་གིས་དངོས་སུ་ད་གཟིགས་པ་ཡིན་དུས་སྐུ་ངོ་གིས་ད་གཟིགས་པའི་ད་གནས་ཚུལ་དེ་གའི་ང་ཚོ་ངོ་སྤྲོད་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ནོ་ནི་ཐུགས་རྗེ་གནང་། ད་དེ་རིང་ནི་ང་རའི་ཅིག་གི་གཤིས་ཀ་ལྷ་མོ་ལ་ད་ཨེ་ལས་ཅིག་གི་ཡང་བསྐྱར་དུ་ཅིག་དྲན་གསོ་ཟེར་ནས་མི་འདུག་ཅིག་གི་འདི་འདྲས་ཅིག་གི་ཨེ་ནི་དཔེ་བྱེད་ཐུབ་པ་དེ་ཚོ་ཞེ་དྲག་གི་ཚོར་ཆེན་པོ་བྱུང་། ཐུགས་རྗེ་གནང་ཟེར་ཨེ་ནི་ང་རའི་ཅིག་གི་ད་མགྱོགས་པོ་ཞིག་རེད་པ་རེད། ཨེ་ནི་ཡང་རྗེས་མ་ཅིག་གི་ཨེ་ནི་སྐྱེ་བ་རྗེས་མ་ཨེ་ནི་ཡང་ཅིག་གི་མཇལ་ཐུབ་ཡ་ཨེ་ནི་སྨོན་ལམ་ད་ཐུགས་རྗེ་ཆེ་ཞུ་བའི་འོ་ཐུགས་རྗེ་ཡིན། ལགས་སོ། ད་ད་ལྟ་ནི་ཡང་ང་ཚོ་ལེ་ཚན་ད་ག་མཚམས་བཞག་གི་ཡིན། ཨ་ནི་གསན་མཁན་རྣམ་པ་ཚོ་ལོ་གསར་གྱི་འཚམས་འདྲི་ཞུ་ཡ་ད་ནི་དེ་རིང་གི་གཏམ་གླེང་ཞལ་པར་གྱི་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ་ཞུ་གི་ཡིན། དེ་རིང་དགའ་བའི་བོད་ཀྱི་ལོ་གསར། དེ་རིང་སྐྱིད་པའི་ཉིན་མོ་དེ་ལ་ཚང་མ་འཛོམས་ནས་དགའ་དགའ་སྤྲོ་སྤྲོ་ངང་ལོ་གསར་འཆམ་གྱི་བཀྲ་ཤིས་བདེ་ལེགས་ཞུ། དེ་རིང་དགའ་བའི་བོད་ཀྱི་ལོ་གསར། དེ་རིང་སྐྱིད་པའི་ཉིན་མོ་དེ་ལ་ཚང་མ་འཛོམས་ནས་དགའ་དགའ་སྤྲོ་སྤྲོ་ངང་ལོ་གསར་འཆམ་གྱི་བཀྲ་ཤིས་བདེ་ལེགས་ཞུ། སྐལ་བཟང་ཉིན་མོ་དགའ་སྟོན་ཚིག་ལ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པ་ཤོག་ཨེ་མ་བག་དྲོ་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པ་ཤོག་བཀྲ་ཤིས་ཚོགས་སུ་ཆེན་མ་ཞེས་དང་། བྱང་གི་ཕུད་དོ་ལས་སོ་ན།